ཉེ་བར་ལེན་པ་པོ་མེད་པ་ཡིན་ནའི་ཨ་ནི་ག་རེ་ཟ། ཕུང་པོ་མ་བཟུང་བ་ལ་བརྟེན་ནས་བདག་བཟུང་དུ་ཡོད་པ་ལས་དེ་ལྟ་བུ་དེ་བཟུང་དུ་ཡོད་མ་རེད། ཕུང་པོ་ངོས་བཟུང་བ་ལ་མ་ལྟོས་པར་བདག་ངོས་བཟུང་རྒྱུ་ཅིག་ཡོད་དགོས་པ་ལས་དེ་མེད་པའི་ཕྱིར་ཟེར། ཞེས་པ་ལྟར། ར་ལུག་གླང་སོགས་ལས། ར་ལུག་གཉིས་ལོགས་སུ་བཀར་བའི་ཤུལ་དུ་གླང་འདི་ཞེས་སྟོན་རྒྱུ་ཡོད་པ་ལྟར། གཟུགས་ཚོར་འདུ་ཤེས་འདུ་བྱེད་རྣམ་ཤེས་ཏེ་ཕུང་པོ་ལྔ་རེ་རེ་ནས་བསལ་བའི་ཤུལ་དུ་དེ་ནི་ངའོ་ཞེས་ཕུང་པོ་དང་འབྲེལ་མེད་ཀྱི་ངོས་འཛིན་རྒྱུ་དགོས་པ་ལ་དེ་ལྟར་ངོས་བཟུང་དུ་མེད་པ་དང་། རྩ་ཤེ་ལས་ཀྱང་གལ་ཏེ་ཕུང་པོ་རྣམས་ལས་གཞན་ཕུང་པོ་མཚན་ཉིད་མེད་པར་འགྱུར་ཟེར། ཕུང་པོ་ལས་གཞན་པའི་ཨ་ནི་བདག་ཅིག་ངོ་བོ་ཐ་དད་དུ་གྲུབ་པ་ཅིག་ཡོད་པ་ཡིན་ན་ཕུང་པོ་མཚན་ཉིད་དང་མི་ལྡན་པའི་བདག་ཅིག་ཡོད་དགོས་ཀྱི་རེད་ཟེར། དེ་ལྟར་ཡིན་ན་ཕུང་པོའི་བྱ་བྱེད་ག་ཚོད་བྱས་པ་ཡིན་ན་བདག་དེ་དེ་དང་ནི་མི་ལྡན་པ་ཡིན་ཙང་། དེ་མིན་དོན་གཞན་ཡིན་ཙང་ཁོ་བདག་དེ་གི་བྱ་བྱེད་བྱེད་པ་ལ་མི་འཇུག་དགོས་ཀྱི་རེད། ཕུང་པོ་ཡི་ལས་ཀ་བྱེད་དེ་ཁོ་ལ་བདག་ཡི་ལས་ཀ་མ་བྱེད་ཟེར་དགོས་ཀྱི་རེད། ཞེས་པ་ལྟར་བདག་ལ་ཕུང་པོ་འདུ་བྱེད་གསུམ་ཚོགས་པའི་མཚན་ཉིད་སྐྱེ་འཇིག་སོགས་མི་ལྡན་པ་དང་། ཕུང་པོ་ལ་སྐྱེ་རྒ་ན་འཆི་ཡང་བདག་ལ་སྐྱེ་རྒ་ན་འཆི་སོགས་མི་འབྱུང་བ་དང་། ཕུང་པོ་སྐྱེ་བ་དང་ཕུང་པོ་འགག་པ་དང་ཕུང་པོ་ན་བ་ལ་སོགས་པ་བྱུང་བ་ཡིན་ནའི་དེ་ནི་རང་བདག་ལ་མི་འབྱུང་བ་དེ་འདྲ་ཡོང་དགོས་ཀྱི་རེད་ཟེར། ཕུང་པོ་ལ་ཕན་གནོད་ཀྱིས་བདག་ལ་ཕན་གནོད་མེད་པར་འགྱུར་བ་སོགས་འཇིག་རྟེན་གྱི་ཐ་སྙད་དུ་ཡང་དུ་མ་དང་འགལ་བ་དང་། ཕུང་པོ་མེད་པའི་གཞི་ལ་ངའོ་སྙམ་པ་འབྱུང་བར་འགྱུར་བ་དང་། ལས་བྱས་པ་ཆུད་ཟ་བ་དང་མ་བྱས་པ་དང་ཕྲད་པར་འགྱུར་བའི་སྐྱོན་སྔར་བཞིན་བབ་པ་སོགས་གནོད་བྱེད་དུ་མ་འབྱུང་བས་བདག་ཕུང་པོ་དང་རང་བཞིན་གྱིས་གྲུབ་པའི་ཐ་དད་དུ་མེད་ཐག་ཆོད་རེད་སྙམ་དུ་ངེས་པ་རྙེད་པ་ནི་བདེན་པའི་དུ་འབྲས་རྙེད་པའི་གནད་ཡིན་ཟེར། འོ་དེ་མེད་ཐག་ཆོད་རེད་ཤག་གསུངས་སོ་ནམ་དྲན་པ་དེ་བདེན་པའི་དུ་འབྲས་རྙེད་པའི་གནད་ཡིན། དེ་ལྟར་དགག་བྱ་རྙེད་པའི་སྣང་ཚུལ་དེ་གཞི་ལ་བཞག་པ་མ་ཤོར་བའི་ངང་ནས་སྤྱི་དང་། དུ་འབྲས་ཀྱི་རིགས་པས་དཔྱད་དེ་དེ་གཉིས་གང་དུ་ཡང་མ་གྲུབ་པ་རྙེད་པ་ན། དཔེར་ན། འགྲོ་ས་ལུང་པ་གཉིས་ལས་མེད་པ་ཞིག་ཏུ། བ་ལང་བོར་བ་ན་ལུང་པ་དེ་མེད་དོ་ཞེས་པའི་ཚིག་ཙམ་ལ་ཆ་མ་བཞག་པར་སོ་སོ་རང་གིས། ལུང་པ་གཉིས་ཀྱི་ཕུ་མདའ་བར་གསུམ་དུ་བཙལ་ནས། བར་མ་རྙེད་པ་ན་བཙལ་རྒྱུ་ཡི་བར་ཡིད་ལ་བཞག་པ་དེ་མི་འདུག་སྙམ་པ་ལྷང་གིས་སྐྱེ་བ་ལྟར། ངར་འཛིན་ལྷན་སྐྱེས་ཀྱི་ཞེན་ཡུལ་ང་ཞེས། ད་ལྟ་ཕན་ཆོད་མིག་གིས་མཐོང་རྒྱུ་དང་ལག་པས་བཟུང་རྒྱུ་ཡོད་པ་ལྟ་བུ་སེམས་ཧྲིལ་པོ་དེ་ད་མི་འདུག་སྙམ་དུ་སྟོང་ཆ་ཞིག་སོང་ནས་མེད་པ་ལྷང་གིས་རྙེད་པ་ན་དབུ་མའི་ལྟ་བ་རྙེད་པ་ཡིན་ཟེར། དེ་ཡི་ཚེ་ན་དབང་རྣོན་གོམས་པ་ཆེ་བ་ན། གོམས་པ་ཆེ་བ་ན་ཅི་ནུས་རྙེད་པ་ལྟ་བུ་ཉམས་དང་། དབང་རྟུལ་ལ་ཅི་ནུས་ཞིག་གློ་བུར་དུ་ལྟུང་བ་ལྟ་བུ་འཇིགས་སྐྲག་འབྱུང་ཡང་སྐྱོན་མེད་ཟེར། དེ་འཇམ་དཔལ་བཤེས་གཉེན་ནང་རྒྱལ་བ་ལྔ་པ་ཆེན་པོ་དེ་ཉམས་མཐོ་ཡི་སྒོ་ནས་ཞེ་པོ་ཅིག་གསུངས་ཡོད་རེད། དཔེར་ན་ལྟ་བ་བཟང་པོ་རྙེད་པ་དེ་ཡི་ཚེ་ན། གང་ཟག་ཁྱད་པར་བ་འགའ་ཞིག་ལ་སོ་སོ་ལ་སྔར་སྐྱེས་པའི་ནུས་ཀྱིས་བརླག་བྱས་ནས། སྐྱེས་པའི་ནུས་ཀྱིས་ཡུན་རིང་པོ་ཡི་བར་དུ་བརླག་ནས། འོ་དེ་གཉིས་ཀ་དེ་སོ་སོ་ལ་རང་རྒྱུད་ལ་ཚུར་བྱུང་སོང་ན་མི་དེ་དགའ་བ་ཆེན་པོ་ཞེ་པོ་ཅིག་ཡོང་གི་རེད་བ། འོ་དེ་ལྟ་བུ་དེ་བློ་ཅིག་ཆགས་ཀྱི་རེད། སྔར་བརླག་ཟིན་པ་དེ་རང་ཉིད་ལ་ད་རེས་ཚུར་རྙེད་སོང་གསུངས་སོང་རང་བཞིན། ང་རང་ཚོ་ནོར་བུ་དགོས་འདོད་སྤོང་རྒྱུ་ཅིག་བྱུང་བ་ཡིན་ན། དེ་ལྟ་བུ་དེ་བརླག་ནས་སེམས་ཁྲལ་ཞེ་དྲག་ཡོང་གི་རེད་བ། དེ་ལྟ་བུ་དེ་ནི་ཉི་མ་གཅིག་ཚུར་རྙེད་སོང་ན་དཔེ་མ་སྲིད་དགའ་བ་ཆེན་པོ་ཅིག་ཡོང་གི་རེད་བ། དེ་ལྟ་བུ་ལྟ་བ་རྙེད་པ་དེ་ཡིན་ཟེར་ན། གང་ཟག་ཁྱད་པར་འགའ་ཞིག་ལ་དེ་འདྲ་ཡོང་གི་རེད། གང་ཟག་དབང་རྟུལ་དེ་ཚོ་ལ་ཡིན་ན་ག་རེ་བྱེད་ཀྱི་རེད་ཟེར་ན། དེ་ལྟ་བུ་རིག་པ་བཙལ་བཙལ་བཙལ་བྱས་ན་ད་ང་མེད་པར་ཆགས་དེ་ཡིན་ཟེར་ན། སྟོང་སང་གི་རྣམ་པ་ཅིག་ཆགས་འོང་རེད་བ། དེ་ཡིན་ཟེར་ན་དུས་རྒྱུན་དུ་རང་རྩ་ཆེན་པོ་བྱེད་ཀྱི། ཞེ་དྲག་རྩ་ཆེན་པོ་བྱེད་ཀྱི་ཅ་ལག་ཤིན་ཏུ་གཅེས་པ་ཞིག་དེ་འདྲ་ཞིག་ཡོད་པ་བརླག་སོང་སོ་སོ་རྣམས་ཀྱི་མྱོང་ཆགས་ཀྱི་རེད། བརླག་སོང་སོ་སོ་རྣམས་ཀྱི། ད་སོ་སོ་ལ་མེད་པ་ཆགས་ཚེ་ད་བརླག་སོང་སོ་སོ་རྣམས་ཀྱི། འོ་དེ་དང་འདྲ་བ་ཞིག་ཆགས་འོང་གི་རེད་ཟེར། ག་རེ་རེད་ཟེར་ན་ང་ཚོ་བདག་འཛིན་ལྷན་སྐྱེས་དེ་ཡིན་ན་དུས་རྒྱུན་དུ་སོ་སོ་གི་གཅེས་པར་བཟུང་ས་དེ་རེད་བ། ང་ང་ཟེར་ཏེ། ཐོག་མ་མེད་པ་ནས་རང་གི་སེམས་རྒྱུད་དང་གཅིག་ཏུ་མཉམ་དུ་འདྲེས་ནས་ཡོང་པ་ཡིན་ཙང་དེ་གཉིས་ཀ་དེ་ཁ་བྲལ་དེ་ཁོ་ལ་ནི་བློ་དཔེ་མ་སྲིད་ཕངས་པོ་ཞིག་ཞེ་པོ་ཅིག་ཡོང་གི་རེད་བ། དེ་ཡིན་ཙང་འབྱར་འགྲོ་བ་འདྲ་མི་དང་ཤི་འགྲོ་བ་བཟོ་ལྟ་འདྲ་མི་དང་དེ་འདྲ་བྱུང་ཡིན་ཏེ་དེ་དེ་བྱུང་ཡིན་པ་རེད། དེ་ཡི་ཚེ་ན་འགའ། ནམ་མཁའ་ལྟ་བུ་སྐྱོན། ཨོ་དེ་རེད་པས། དབང་རྟུལ་ལ་ཅི་ནུས་ཤིག་གློ་བུར་དུ་ལྟུང་བ་ལྟ་བུ་འཇིགས་སྐྲག་འབྱུང་ཡང་སྐྱོན་མེད། སྔར་རྗེ་བདག་ཉིད་ཆེན་པོས་སེ་ར་ཆོས་སྡེ་སུ་འོ་ད་གིན་དེ་དེ་འདུག་ཨང་། ལྟ་ཁྲིད་གནང་སྐབས་རྗེ་ཤེས་རབ་སེང་གེས་ལྟ་བ་རྟོགས་པ་ན་འཇིགས་སྐྲག་བྱུང་ནས་ཕྱག་གི་ན་བཟའ་གོ་བ་ལ་རེག་པ་རྗེས་མཁྱེན་ནས་འཇིགས་ཏེ། སྣར་ཐང་པས། ཀོང་ཙེ་གོ་བ་ལ་བཞག་པ་རེད་གསུངས་པ་དང་ཟེར། ཀོང་ཙེ་གོ་བ་ལ་བཞག་པ་ཟེར་ཁོ་རང་ཨ་ནི། ག་རེ་ཟེར་དགོས་ཡིན་ན་ཕྱག་གི་ན་བཟའ་གི་གོ་བ་ལ་བཞག་བྱས་ནས་ཏོག་ཙམ་འགྲོ་བྱས་ནས་ཕར་རེག་དགོས་ཡིན་པ་རེད། ཨ་ནི་ཀོང་ཙེ་གོ་བ་ལ་བཞག་པ་རེད་ཟེར་ནས་རྗེ་རིན་པོ་ཆེ་དེ་གསུངས་དུས་སྐོར་ལ་ཨ་ནི་ཡར་ཡོང་པ་རེད་ཟེར། སྣར་ཐང་པ་ཟེར་ཏེ། སྣར་ཐང་གི་དགེ་བཤེས་རེད་བ། རྗེ་ཤེས་རབ་སེང་གེ་དང་རྗེ་དགེ་འདུན་གྲུབ་པ་དེ་ཚོ་ཐོག་མར་སློབ་གཉེར་གནང་ས་དེ་ཡིན་ན་སྣར་ཐང་དགོན་པ་ཟེར་མཁན་དེ་རེད་བ། དེ་སྣར་ཐང་པ་ཟེར་གོ། རྗེ་དངུལ་ཆུ་བ་ལྟ་ཁྲིད་གནང་སྐབས་སློབ་མ་འགའ་ཞིག་ལ་འཇིགས་སྐྲག་སྐྱེས་པའི་རབས་ཡོད་ཟེར། སྟོང་ཆུང་གིས་གསུངས་པ་ན་དེ་ཡི་སྟོང་ཉིད་དོ། དེ་སྟོང་སོང་སྙམ་པ་སོགས་བློ་ལ་ཤར་ན་མ་ཡེངས་དགའ་དང་སྒྲུབ་པ་གང་རུང་གི་རྣམ་པ་ཤར་བ་ཡིན་པས་དེ་ཡི་རྗེས་སུ་མི་འབྲང་ཟེར། སྟོང་ཆུང་གིས་གསུངས་པ་ན་དེ་སྟོང་ཉིད་རེད་ཟེར། དེ་སྟོང་ཉིད་རེད་གསུངས་ས་འདྲ་མི་ཅིག་བློ་སྐྱེས་སོང་ན་དེ་ནི་མ་ཡེངས་དགའ་འགྲོ་ཚར་རེད། དེ་སྟོང་ཉིད་ངོ་མ་དེ་ཉིད་ཡོད་མ་རེད་ཟེར། ཤར་བ་ཡིན་པས་དེ་ཡི་རྗེས་སུ་མི་འགྲོ། དེ་ལྟར་དགག་བྱ་ཡི་ང་མེད་པར་རྙེད་པ་ན། ལོ་སྒྱུ་མ་ལྟ་བུ་སྐྱོང་ཚུལ་ནི། མཉམ་གཞག་དེ་ལས་ལོག་པའི་འཇིག་རྟེན་དུ་ཡང་དགག་བྱ་བཀག་པའི་ཞོར་དུ་ལྷག་མ་ལུས་པ་གང་འདུག་བརྟགས་པ་ན། ང་ཡི་མིང་ཙམ་ཞིག་ལྷག་མ་སྣང་ལ། ཐ་སྙད་པའི་ང་དང་དེ་ཉིད་ཀྱི་སྒྱུ་མ་བཞིན་དུ་དགེ་མི་དགེའི་ལས་བསགས་ཤིང་། རྣམ་སྨིན་དཀར་ནག་སོ་སོ་ཡི་མྱོང་བ་ལ་ངེས་ཤེས་བརྟན་པོ་ཡིས་དྲངས་པ་ཡིན། དཔེར་ན་སྒྱུ་མའི་རྟ་གླང་སྒྱུ་མ་མཁན་རང་ཉིད་ལ་སྣང་ཡང་རྟ་གླང་མེད་པར་ཡེ་ཤེས་ཀྱི་ངེས་པ་ལ་བརྟེན་ནས་རྫུན་པའི་སྣང་བ་ཉིད་བཞིན་དུ་རྟ་གླང་གིས་འགྲོ་འོང་ལ་སོགས་པའི་བྱ་བ་བྱེད་པ་མངོན་སུམ་བསྙོན་མེད་དུ་མཐོང་བ་ལྟར། ང་རང་བཞིན་གྱིས་མེད་པ་མེད་ཀྱང་བཏགས་ཡོད་ཙམ་དེ་མི་བདེན་བཞིན་དུ་ལས་བསགས། བདེ་སྡུག་མྱོང་། དེའི་སྟེང་དུ་བྱ་བྱེད་རྟེན་འབྲེལ་བསྙོན་མེད་དུ་འཐད་པར་མཐོང་ནས། སྣང་བཞིན་དུ་སྟོང་པ་དང་སྟོང་བཞིན་དུ་སྣང་བ་སྒྱུ་མ་ལྟ་བུ་འཆར་བ་ལ་ཐོབ་པ་ཡིན། རང་རེ་རྣམས་ལྟ་བ་འཚོལ་སྐབས་སུ་དང་པོ་ཡི་སྐབས་བདེན་ཞེན་གོམས་ཆེས་པས་བློ་ངོར་སྟོང་པ་འཇོག་དཀའ་མོད། དེ་ཙམ་ནས་སྣང་བ་འཇོག་དཀའ་བས་ཟེར། ད་ལྟ་ང་རང་ཚོ་ག་རེ་རེད་ཟེར་ན། ཐོག་མ་མེད་པ་ནས་བདེན་པར་ཞེན་པ་དེ་ལ་གོམས་པ་ཆེན་པོ་ཡིན་ཟེར་ཙང་། བློ་ངོ་ལ་སྟོང་པ་འཇོག་པ་དེ་ཧ་ཅང་དཀའ་པོ་ཞེ་དྲག་རེད། ནམ་ཞིག་ཡིན་ཚེ་ན་སྣང་བ་འཇོག་པ་དེ་ཞེ་དྲག་དཀའ་ཡ་ཅིག་ཡོང་གི་རེད། སྣང་བ་འཇོག་པ་དེ། དཔེར་ན་རྗེ་བདག་ཉིད་ཆེན་པོ་དེ་འདྲ་ཡིན་ན་སྣང་བ་འཇོག་པ་དེ་ཤིན་ཏུ་དཀའ་པོ་བྱུང་བ་ཡིན་ཟེར་ཙང་། སྣང་བ་ལ་རྩིས་སུ་མཛད་ཟེར་དགོས་དེ་འདྲ་བྱུང་བ་རེད་བ། བློ་གྲོས་ཀྱིས་དངོས་པོ་ཐམས་ཅད་རང་བཞིན་གྱིས་མེད་ཅིང་སྟོང་པ་ཡིན་པས་དངོས་རྣམས་ཀྱི་རྟེན་འབྱུང་དེ་ནི་དེ་བཞིན་ཞེས་ཚོགས་པ་མེད་པའི་ཉེ་བར་ཏེ་ཞེས་གསུངས་པ་ལྟར་སྟོང་པ་དེ་ཉིད་དེ་ཞེས་གསུངས་ཟེར། བསྟོད་པ་དུ་བཞག་ང་སོ་ད་ལྟ་དེ་བཤད་དེ་གཙོ་བོ་ནི་གཅིག་དུ་བྲལ་གྱི་རིགས་པ་གིས་གང་ཟག་གི་བདག་ལ་དཔྱད་པ་བྱེད་ཀྱི་ནི་འདི་ནི་བདག་མེད་ཀྱི་ལྟ་བ་གཏན་ལ་འབེབས། དེའི་རྗེས་སུ་ཆོས་ཀྱི་བདག་མེད་གཏན་ལ་འབེབས་པའི་སྐབས་ལ་གཟུགས་རང་བཞིན་མེད་པ་གཏན་ལ་འབེབས་པ། ཤེས་པ་རང་བཞིན་མེད་པ་གཏན་ལ་འབེབས་པ། ལྡན་མིན་འདུ་བྱེད་རང་བཞིན་མེད་པ་གཏན་ལ་འབེབས་པ། འདུས་མ་བྱས་རང་བཞིན་མེད་པ་གཏན་ལ་འབེབས་པ། གཟུགས་རང་བཞིན་མེད་པ་གཏན་ལ་འབེབས་ཡ་དེ་ནི་བུམ་པ་ལྟ་བུ་ཅིག་ཡིན་ན་རང་གི་ཡན་ལག་དང་ཚོགས་པ་དེ་དག་ལ་བརྟེན་ནས་འབྱུང་བ། བུམ་པ་ཟེར་ནས་ཐ་སྙད་ཕར་བཏགས་ཙམ་མ་ཡིན་པར་ཚོགས་པ་དེའི་སྟེང་དུ་ཚུར་གྲུབ་པ་ཡིན་ན། ཚོགས་པ་དེ་དང་ངོ་བོ་གཅིག་དང་ངོ་བོ་ཐ་དད་ལ་སོགས་པ་ཚུར་དཔྱད་པ་དེ་ཡིན་ན་ནམ་ཡང་རྙེད་ཡ་མ་རེད་པ། འོ་དེ་ས་གཅིག་ཏུ་གྲུབ་ནའི་སྐྱོན་མང་པོ་ཡོད་པ། དུ་མར་གྲུབ་པ་ཡིན་ནའི་སྐྱོན་མང་པོ་ཡོད་པ། དེ་འདྲ་བྱས་བྱས་ནས་གཟུགས་ཐམས་ཅད་ལ་ཕར་སྦྱར་ཡ། ཤེས་པ་དེ་ལ་ཡང་དེ་ནས་ཤེས་པ་དེ་སྐད་ཅིག་སྔ་ཕྱི་མང་པོ་བསགས་པ་ལ་དེ་ནས་ནི་ཤེས་པ་ཟེར་ནས་བཏགས་པ་རེད་པ། དེ་ཡིན་ཙང་ད་རེས་ཀྱི་གནས་སྐབས་སུ་ཤེས་པ་དེ་བདེན་པར་གྲུབ་པ་ཡིན་ན་དེ་ནས་སྔར་གྲུབ་ཀྱི་ཤེས་པ་དང་གཅིག་དང་ཐ་དད་གང་ཡིན་བརྟག་དཔྱད་བྱས་ནས་ཡང་སྐྱོན་མཐོང་། ཡང་ཕྱི་གྲུབ་ཀྱི་ཤེས་པ་དང་གཅིག་དང་ཐ་དད་གང་ཡིན་བརྟག་བྱས་ནས་སྐྱོན་མཐོང་དེ་ཀུན་ལ་ཤེས་པ་རང་བཞིན་མེད་པ་གཏན་ལ་འབེབས་པ་དེ་ཡིན་པས། ལྡན་མིན་འདུ་བྱེད་ཟེར་ཡིན་དུས་ད་གང་ཟག་དང་འོ་དེ་ཚོ་དྲངས་ཏེ་ལྡན་མིན་འདུ་བྱེད་བྱས། འདུས་མ་བྱས་ཟེར་ཡིན་དུས་འགོག་བདེན་རང་བཞིན་མེད་པ་གཏན་ལ་འབེབས་པ་ཟེར། འོ་དེ་བྱས་བྱས་ནས་ཆོས་ཀྱི་བདག་མེད་གཏན་ལ་འབེབས་པ་དེ་ཚར་བྱས། ད་སང་ཉིན་ང་ཚོ་ཡང་ད་རེས་ནང་བཞིན་བྱས་ནས་ཞོགས་ཀའི་ཚོགས་ནས་ཚོགས་ཐེངས་གཉིས་ཡོད་པ་བྱས། ཚོགས་ཐེངས་གཉིས་ལ་དེ་ནས་ཚོགས་ཐེངས་དང་པོ་དེ་ནང་ལ་ཨ་ལས་དེ་ཕར་ཚར་བཅུག་ཏོག་ཙམ་ཞིག་ལས་ཡོད་མ་རེད། ད་ཚར་རེད་དེ་ཡོད་རེད། 78ལ་སླེབས་པ་ཡིན་ཙང་ཤོག་གུ་10ཙམ་ཅིག་མ་གཏོགས་ཡོད་མ་རེད་བ། 88 87 ཤོག་གུ་10ལྷག་ཙམ་ཅིག་མ་གཏོགས་མི་འདུག་དེ་ཕར་ཚར་བཅུག་ནས་ཕར་ཚར་བཅུག་ཨ་ནི་ཕར་ཚར་ཚར་སོང་ན་ཚོགས་ཐེངས་གཉིས་པ་དེ་ནང་ལ་ཨ་ནི་སེམས་བསྐྱེད་ཀྱི་རྟ་མགོ། གནངས་ཉིན་ཁ་ང་ཚོ་སེམས་བསྐྱེད་བྱས་ནས་མར་འགྲོ་ཡ་རེད་བ། ཨ་ནི་རྟ་མགོ་གི་དེ་ཆ་ཤས་མ་ཉོས་པ་ཙམ་བྱས། སེམས་བསྐྱེད་རྟ་མགོ་དེ་མང་པོ་རང་བྱས་ཡོད་མ་རེད། ཏོག་ཙམ་ཅིག་ཏོག་ཙམ་ཅིག་བྱས་ནས་ཁ་སང་སེམས་བསྐྱེད་བས་གཡུག་ཤོག་གི་བྱས་པས་དེ་ཡིད་ཆེས་མི་ཆེས་བྱེད་དགོས་ཡོད་གསུངས་ནས་དེ་འདྲ་གསུང་གི་འདུག་དེ་ཡིན་ཙང་ཨ་ནི་སེམས་བསྐྱེད་དེ། སེམས་བསྐྱེད་ཁྱོན་ནས་མེད་པ་ལ་སེམས་བསྐྱེད་ཆོ་ག་བྱས་ནས་ཕན་ཐོགས་ད་ག་ཡེ་མི་འདུག་དེ་ཡིན་ནའི་ང་ཚོ་ད་ལྟ་ཉི་མ་མང་པོ་ཅིག་རིང་ལ་དེ་དཀའ་ལས་བརྒྱབ་ནས་འགའ་ཤས་ཀྱིས་ནི་ཆོས་ཉན་ནས་ཧུར་ཐག་པ་དང་ཉན་པ་རེད་བ། དེའི་དགེ་བ་རྩ་བ་ཏོག་ཙམ་ཅིག་ཡོད་པ་དེ་རྒྱལ་བ་བྱམས་པ་མགོན་པོ་ལ་ཡར་བསྔོ་ནས་བསྔོ་བ་བྱས་པ་ཡིན་ན་དགེ་རྩ་དེ་རྗེས་མ་ཁོང་ཁྲོ་ལོག་ལྟ་སོགས་ཀྱིས་མི་ལྕོགས་པ་བྱས་ནས་རྒྱུན་མི་ཆད་པ་མྱོང་ཡས། དེ་འདྲ་ཡས་ཕན་ཐོགས་འདྲ་མིན་སྐད་ཟིག་ཡོང་གི་རེད་བ། དེ་འདྲ་བྱས་ཡིན་ཙང་གནངས་ཉིན་ཁ་སེམས་བསྐྱེད་དངོས་གཞི་དེ་བྱེད་ཀྱི་ཡིན། སང་ཉིན་དེ་ནས་སེམས་བསྐྱེད་ཀྱི་རྟ་མགོ་དེ་ཚོགས་ཐེངས་གཉིས་པའི་སྐབས་སུ་བྱེད་ཀྱི་ནས། ཨ་ཏོ་སུ་བྱས་ཡིན། ད་ཞོགས་ཀའི་ཚོགས་ཡས་དེ་ད་རེས་དང་གཅིག་པ་བྱས། མང་ཇ་དང་དྲ་རྒྱ་ཡོད་པ་ཡིན་ན་དེར་གྲོས་ཚིག་ཚོགས་རྒྱུ་བྱས་ནས། དེ་ནས་དགོང་དག་རེ་དེ་སྐོར་ལ་སེམས་བསྐྱེད་ག་ས་ཚོགས་ཐེངས་གཉིས་པ་དེ་ནས་སེམས་བསྐྱེད་རྟ་མགོ་བྱས། སེམས་བསྐྱེད་རྟ་མགོ་བྱས་ཚར་སོང་ན་ང་རང་ཚོ་གལ་ཆེ་དེ་ཚོ་བྱེད་དགོས་ཀྱི་རེད། ཨོ་དེ་སང་ཉིན་ཞུ་རྒྱུ་བྱས། ད་གང་ཞུ་བ་ས་དང་ཅི་བྱ་ལས་ལ་ལྟོས་པ་ཅི་བྱུང་ནས་རྒྱས་པ་དེ། ཡོད་པ་ཡིན་ན་སྦྱོར་ཆོས་གང་རང་དཔེ་ཆ་ནང་ཕེབས་གང་ག་སྦྱོར་ཆོས་གཏོང་དགོས་རེད། སྦྱོར་ཆོས་གཏོང་བ་བྱས་ནས། ད་ཡིན་ང་རྗེས་འགྲོ་བྱས་སོ། ད་ལྟ་མཆོད་པ་ཕུལ་བའི་ཡན་ལག་ཅིག་ཡོད་རེད། མེ་ཏོག་སྟོང་པ་ཕྲེང་བ་དམ་པ་དང་ཟེར་ཅིག་ཡོད་རེད་བ། དེ་སྒོ་ལ་སླེབས་དུས་སྐབས་ལ་ཨ་ནི་ང་ཚོ་ནམ་རྒྱུན་ནས་གྲྭ་ཚང་གི་འདོན་ཡས་ཀྱི་མཆོད་ཐེངས་རྒྱས་པ་ཅིག་ཡོད་རེད་བ། ཨོ་དེ་འདོན་དགོས་རེད། སང་ཉིན་འདོན་ན་གཉིས་ཀ་འདོན་དགོས། ཨོ་དེ་འདོན་བྱས་ནས་མཆོད་ཐེངས་རྒྱས་པ་དེ་འདོན། མཆོད་ཐེངས་རྒྱས་པ་དེ་གོང་མའི་བློ་ལ་ཡོད་རེད་བ། དེ་འདོན། དེ་ནས་མཎྜལ་བསག་ཡ་དེ་ཚོ་ལས་མང་པོ་རང་བསག་མི་དགོས་ཏེ་ཚར་10ཙམ་ཅིག་ཏུ་བསགས། སང་ཉིན་དེ་བྱས། སྦྱོར་ཆོས་དེ་ཞོགས་ཀས་ནས་འདོན་བཞག་ན་འགྲིག་གི་རེད། དང་པོ་ཡར་ཚོགས་དེ་ཁོ་ན་སྦྱོར་ཆོས་དེ་འདོན། ཨ་ནི་ཐེངས་གཉིས་པ་དེ་ནི་རྟ་མགོ་དེ་མར་བཤད་པ་དེ་མ་གཏོགས་དེ་མི་དགོས་བྱས། གཞན་རྟ་མགོ་ཡི་ཁ་ཐུག་ལ་ཡང་སྦྱོར་ཆོས་དེ་རྒྱས་པ་ཅིག་གཏོང་དགོས་གོ། དངོས་གཞི་ཡི་ཁ་ཐུག་ལ་ཅིག་གཏོང་དགོས་གོ་རེད། སང་ཉིན་དཔེ་ཆ་དེ་ཡར་ཅིག་ཁྱེར་འགྲོ་དགོས་འདུག་ཡང་ཅིག་ཁྱེར་འགྲོ་ནས་ཨ་ནི་ག་རེ་ག་རེ་དགོས་འདུག་ངས་ཅིག་བལྟ་ནས་ཁ་ཕྱེ། སང་ཉིན་གོང་ང་སྦྱོར་ཆོས་རྒྱས་པ་དེ་གནང་དགོས་རེད། ཨ་ནི་སྦྱོར་ཆོས་རྒྱས་པ་འདོན་ནས་སང་ཉིན་མ་ཚར་ཡ་ད་ཡོང་གི་མ་རེད། ཕལ་ཆེར་ཚར་དུ་ཁུར་མི་རེད། འདི་ལྟར་བྱས་ནས་གང་ཞུས་པ་དེ་དག་ཐམས་ཅད་བྱང་ཆུབ་ལ་འདོད་པ་ཅི་བྱུང་ནས་བཀའ་དྲིན་སྐྱོང་བར་ཤོག་བྱང་ཆུབ་སེམས་དཔའ་རྣམས་ཀྱིས་ནི་འགྲོ་དོན་ཐོབ། གང་དུ་མགོན་པོ་ཡིས་ནི་གང་། སེམས་ཅན་རྣམས་ལ་འདི་འབྱོར་ཤོག་གང་གསན་པར་བྱ་བའི་ཆོས་ནི། རྒྱལ་བའི་གསུང་རབ་ཐམས་ཅད་ཀྱི་གནད་འདུས་པ། ཤིང་རྟ་ཆེན་པོ་ཀླུ་སྒྲུབ་དང་ཐོགས་མེད་གཉིས་ཀྱི་ལམ་སྲོལ། རྣམ་པ་ཐམས་ཅད་མཁྱེན་པའི་ས་སྒྲུབ་པར་བྱེད་པའི་སྐྱེས་བུ་མཆོག་གི་ཆོས་ལམ་དཔལ་མཉམ་མེད་དཱི་པངྐ་ར་ཤྲཱི་ཛྙཱ་ན་ཐུགས་ཀྱི་བཅུད་ཕྱུང་བ། འཇམ་མགོན་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་ཡི་སེམས་ནི་ཉེ་བར་འབྱེད་པའི་མན་ངག་སྐལ་ལྡན་གྱི་སྐྱེས་བུ་སངས་རྒྱས་ཀྱི་སར་ཁྲིད་པར་བྱ་བའི་ནི་གང་བཤད་པར་བྱ་བའི་ཆོས་སོ། དེ་ལ་ཡང་ས་བཅད་ཀྱི་དབང་དུ་བྱས་ན་ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་བསྟན་པ། གདམས་ངག་ལ་གུས་པ་བསྐྱེད་པའི་ཕྱིར་ཆོས་ཀྱི་ཆེ་བ་བསྟན་པ། ཆེ་བ་གཉིས་ལྡན་གྱི་ཆོས་ལ་ངེས་ཤེས་ཇི་ལྟར་བྱ་བའི་ཚུལ། གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་དང་བཅས་པའི་བཞི་ཡོད་པའི་ནང་ནས་དང་པོ་གསུམ་པོ་དེ་སོང་ཟིན། བཞི་པ་གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་དེ་ལ་ཡང་ལམ་གྱི་རྩ་བའི་བཤེས་གཉེན་བསྟེན་པའི་ཚུལ་དང་བསྟེན་ནས་ལམ་གཞི་མཐུན་སྦྱོར་བའི་རིམ་པ་གཉིས་ཡོད་པའི་དང་པོ་དེ་སོང་ཟིན། བསྟེན་ནས་ལམ་གཞི་མཐུན་སྦྱོར་བའི་རིམ་པ་དེ་ལ་ཡང་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་དང་སྙིང་པོ་ཇི་ལྟར་ལེན་པའི་ཚུལ་གཉིས་ཡོད་པའི་དང་པོ་དེ་སོང་། སྙིང་པོ་ཇི་ལྟར་ལེན་པའི་ཚུལ་དེ་ལ་ཡང་སྐྱེས་བུ་ཆུང་ངུ་དང་ཐུན་མོང་ལམ་གྱི་རིམ་པ་ལ་བློ་སྦྱོང་བ་དང་སྐྱེས་བུ་འབྲིང་དང་ཐུན་མོང་ལམ་གྱི་རིམ་པ་ལ་བློ་སྦྱོང་བ། སྐྱེས་བུ་ཆེན་པོ་ལམ་གྱི་རིམ་པ་ལ་བློ་སྦྱོང་བའི་གསུམ་ཡོད་པའི་ནང་ནས་དང་པོ་གཉིས་པོ་དེ་སོང་། སྐྱེས་བུ་ཆེན་པོ་ལམ་གྱི་རིམ་པ་ལ་བློ་སྦྱོང་བའི་དེ་ལ་ཡང་ཐེག་ཆེན་ལམ་གྱི་འཇུག་སྒོ་སེམས་བསྐྱེད་ཁོ་ན་འདོད་པ་ཕན་ཡོན་དང་བཅས་པ་བཤད་པ་དང་བྱང་ཆུབ་ཀྱི་སེམས་བསྐྱེད་པའི་ཚུལ་དང་སེམས་བསྐྱེད་ནས་སྤྱོད་པ་ལ་སློབ་ཚུལ་གསུམ་ཡོད་པའི་ནང་ནས་ད་གསུམ་པ་དེ། སེམས་བསྐྱེད་ནས་སྤྱོད་པ་ལ་སློབ་ཚུལ་དེ་ལ་སྤྱོད་པ་སྤྱི་ལ་སློབ་པ་དང་ཁྱད་པར་དུ་ཕར་ཕྱིན་ཐ་མ་གཉིས་ལ་སློབ་ཚུལ་སྔགས་ལ་སློབ་ཚུལ་སོགས་གསུམ་ཡོད་པའི་ནང་ནས་ད་ཕར་ཕྱིན་ཐ་མ་གཉིས་ལ་སློབ་ཚུལ་བཤད་པའི་སྐབས་དེ་ཡིན། དེ་ལ་ཡང་དེ་ནས་ཞི་གནས་ལ་སློབ་པ་དང་ལྷག་མཐོང་ལ་སློབ་པ་ཟེར་གཉིས་ཡོད་པའི་སྒོ་ནས་དེ་ནས་ཞི་གནས་ལ་སློབ་པ་དེ་ལ་ཡང་དེ་ནས་ཞི་གནས་ཀྱི་མཚམས་བསྟན་པ་དང་། ཞི་གནས་ཇི་ལྟར་སྒྲུབ་ཚུལ་དང་། དེ་ནས་སེམས་གནས་དགུ་ཡི་རིམ་པ་ཇི་ལྟར་སྦྱོང་བ་དང་། དེ་ལ་སྟོབས་དྲུག་གི་སྒྲུབ་ཚུལ་དང་ཡིད་བྱེད་བཞི་ཚོགས་ཚུལ་དང་། སྒྲུབ་པའི་ཞི་གནས་དངོས་བསྐྱེད་ཚུལ་ཟེར། ཏོག་ཙམ་བྱས་ནས་ས་བཅད་དྲུག་ཡོད་པ་བྱས། ད་ལྷག་མཐོང་ལ་སློབ་ཚུལ་དེ་ལ་ཡང་ད་ག་ནང་བཞིན་ལྷག་མཐོང་གི་མཚམས་བསྟན་པ་དང་། དེ་ནས་ལྷག་མཐོང་གི་ཡུལ་གཏན་ལ་འབེབས་པ་དང་དེ་ལ་བརྟེན་ནས་ལྷག་མཐོང་སྐྱེ་ཚུལ་ཟེར་གསུམ་ཡོད་པ་བྱས། ད་ལྷག་མཐོང་ཡུལ་གཏན་ལ་འབེབས་པ་དེ་ལ་ཡང་དེ་ནས་གང་ཟག་གི་བདག་མེད་གཏན་ལ་འབེབས་པ་དང་ཆོས་ཀྱི་བདག་མེད་གཏན་ལ་འབེབས་པ་ཟེར་གཉིས་བྱས། གང་ཟག་གི་བདག་མེད་གཏན་ལ་འབེབས་པ་དེ་ལ་དེ་ནས་གནས་བཞིའི་དཔྱད་པ་བྱེད་པ་དེ་ལ་དེ་ནས། དང་པོ་དེ་ནས་དགག་བྱ་རྙེད་པའི་གནད་དང་ཁྱབ་པ་རྙེད་པའི་གནད་དང་བདེན་པའི་གཅིག་བྲལ་དུ་རྙེད་པའི་གནད་དང་བདེན་པའི་དུ་བྲལ་དུ་རྙེད་པའི་གནད་ཟེར་ཏོག་ཙམ་བྱས་ནས་ཡོད་པ་བྱས། ད་ཆོས་ཀྱི་བདག་མེད་གཏན་ལ་འབེབས་པ་དེ་ལ་དེ་ནས་གཟུགས་རང་བཞིན་མེད་པ་གཏན་ལ་འབེབས་པ་དང་ཤེས་པ་རང་བཞིན་མེད་པ་གཏན་ལ་འབེབས་པ་དང་ལྡན་མིན་འདུ་བྱེད་རང་བཞིན་མེད་པ་གཏན་ལ་འབེབས་པ་ཟེར་དེ་ཚོ་དྲངས་ཏེ་དེ་ནས་ལྷག་མཐོང་གི་ཡུལ་བསྟན་པ་བྱས། དེ་ལ་བརྟེན་ནས་ལྷག་མཐོང་སྒྲུབ་ཚུལ་ཟེར་བའི་ད་དེ་ལ་བརྟེན་ནས་ཞི་གནས་ལ་རྩེ་གཅིག་ཏུ་མཉམ་པར་བཞག་བཞིན་པའི་ངང་ནས་དེ་ཁོ་ན་ཉིད་ལ་དམིགས་པའི་སོ་སོ་སྐྱེས་སྟོབས་ཀྱི་ཤིན་སྦྱངས་ཀྱི་བདེ་བ་ཁྱད་པར་གྱིས་འདྲེས་པ་དེ་ཟེར་ན་དེ་ནི་ལྷག་མཐོང་ཡིན། དེ་ག་ཚོད་དེ་ཡན་ཆད་བྱས། ད་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོས་གསུངས། དེ་ལྟར་ལམ་གྱི་གཙོ་བོ་རྣམ་གསུམ་གྱི་ཞེས་སོགས་ལུང་འདྲེན་མཛད་དེ། ཀུན་སློང་བཅོས་ཚུལ་མདོར་བསྡུས་ཤིག་གསུངས་ནས། ཁ་སང་སྔོན་དུ་སོང་བའི་ས་བཅད་རྣམས་འགྲེལ་པར་མཛད་རྗེས། གསུམ་པ་ཐུན་མོང་མ་ཡིན་པའི་རྡོ་རྗེ་ཐེག་པ་ལ་སློབ་ཚུལ་ཞུས་ན། དེ་ལྟར་སྔར་བཤད་པའི་སྐྱེས་བུ་ཆུང་འབྲིང་གི་ལམ་ལ་བརྟེན་ནས། ངེས་འབྱུང་གི་བློ་ལ་མྱོང་བ་ཐོན་པ་ན་སྐྱེས་བུ་ཆེན་པོའི་ལམ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་ལ་མྱོང་བ་འདོད། དེ་ནས་དེ་ལ་མྱོང་བ་ཐོན་པ་ན་སྟོང་པ་ཉིད་ཀྱི་ལྟ་བ་ལ་ངེས་ཤེས་རྙེད་པར་བྱས་ནས། དེ་ནས་གསང་སྔགས་ལ་འཇུག་དགོས་ཤིང་། དེ་ལྟར་སྔོན་དུ་མ་སོང་བར་སྔགས་ལ་ཞུགས་ན་ནི། རིམ་པ་བཞིན་ཐར་པ་དང་བླ་མེད་རྫོགས་བྱང་གི་ཐབས་སུ་མི་འགྲོ་ལ། བུ་ཆུང་རྟ་མགོ་ལ་བསྐྱོན་པ་བཞིན་དུ་ཁྱད་མེད་པས། ཁྱད་ཉེན་ཤིན་ཏུ་ཆེ་ཞིང་ལམ་གྱི་གཙོ་བོ་རྣམ་གསུམ་ལ་མྱོང་བ་སྐྱེས་ནས། གསང་སྔགས་ཀྱི་ལམ་ལ་ཞུགས་ན་ནི་གསང་སྔགས་ཀྱི་མྱོང་ཁྱད་ཀྱང་ངེས་པར་ཐོན་པ་འོང་ཟེར། ད་དེ་གསང་སྔགས་ལ་སློབ་ཚུལ་ཟེར་ཡིན་ད་དུང་གསང་སྔགས་ལ་སློབ་ཚུལ་ཟེར་དེ། ད་ལམ་རིམ་བཤད་པའི་སྐབས་ལ་གསང་སྔགས་ཟེར་ཡིན་དེ། དཔེར་ན་ང་རང་ཚོ་སྒོ་ཙམ་གྱིས་བསྟན་པ། སྒོ་ཙམ་གྱིས་བསྟན་པ་དེ་ལ་དེ་ནི་གསང་སྔགས་ལ་སློབ་ཚུལ་ཟེར། དེ་འདྲ་གསུང་དགོས་ཞིག་འདུག་དཔེར་ན་གཙུག་ལག་ཁང་གི་མཆོད་མཇལ་འགྲོ་མཁན་ཅིག་ལ་ཆ་བཞག་པ་ཡིན་ན། ནས་གཙུག་ལག་ཁང་ལ་མ་སླེབས་ཀྱི་བར་དུ་ཕྱིའི་ལམ་ཁ་ཚང་མ་ཐམས་ཅད་ལ་ཁྲིད་ནས། ད་གཙུག་ལག་ཁང་སྒོ་འགྲམ་དེ་སླེབས་ཚར་སོང་ན། ད་གཙུག་ལག་ཁང་ནང་ལོགས་ཀྱི་མཆོད་མཇལ་ཞུ་ས་དེ་དེ་རེད་ཟེར་ནས་དེ་གཟུགས་སྐུ་བཙུགས་སུ་བྱས་པ་རེད། ཧ་མོ་དེ་འདྲ་བཀའ་གནང་གི་འདུག་འོ་དེ་འདྲ་ཡིན་ས། དཔེར་ན་ང་ཚོ་དེ་རྗེ་བདག་ཉིད་ཆེན་པོ་ཡིན་དེ་ནས་དེ་ལྟར་རྒྱུ་དང་འབྲས་བུ་ཐེག་ཆེན་གྱི་ལམ་མཆོག་གཉིས་ཀ་དགོས་པའི་ཐུན་མོང་ལམ་ཟེར་ནས་དེའི་སྐབས་སུ་ཡང་སྔགས་དང་འབྲེལ་བ་ཅན་གྱི་ཅིག་བཤད་པ་རེད་བ། དེ་ནས་ཡོན་ཏན་གཞིར་གྱུར་མ་ནང་ལ་ཡང་ཐུན་མོང་ལམ་སྦྱོང་སྣོད་དུ་གྱུར་པ་ན། ཐེག་པ་ཀུན་གྱི་མཆོག་གྱུར་རྡོ་རྗེ་ཐེག་སྐལ་བཟང་སྐྱེ་བོའི་འཇུག་ངོགས་དམ་པ་སྟེ། བདེ་བླག་ཉིད་དུ་འཇུག་པར་བྱིན་གྱིས་རློབས་ཟེར། འོ་དེ་འདྲ་ཞིག་གསུངས་པ་ཡིན་ཙང་ད་གསང་སྔགས་ཀྱི་སྒོ་བསྟན་པ་སོགས་དེའི་སྐབས་སུ་བཤད་པ་རེད། དེ་ཡང་དེ་ནས་ངེས་འབྱུང་གི་བློ་ལ་མྱོང་བ་མ་ཐོན་ན་གསང་སྔགས་ལ་ཞུགས་པ་ཡིན་ན། ཐར་པ་ཐོབ་པའི་རྒྱུ་ཙམ་ཡང་འགྲུབ་ཐུབ་མ་རེད། གསང་སྔགས་ཟེར་མཁན་དེ་ངེས་འབྱུང་གི་བསམ་པ་ལ་དེ་ནས་མྱོང་བ་མ་ཐོན་ནས་གསང་སྔགས་ལ་འཇུག་པ་ཡིན་ན་ཐར་པ་ཐོབ་པའི་རྒྱུ་ཙམ་ཡང་འགྲུབ་མ་རེད། ཐེག་པ་ཆེན་པོའི་ཆོས་དང་གསང་སྔགས་དེ་ཚོ་ད་སྒྲུབ་རྒྱུ་ཕར་བཞག་ནས་སོ་སོས་ག་ཚོད་ཉམས་སུ་ལེན་བསྡད་ཡིན་ན་ཡང་དེ་ཐར་པ་ཐོབ་པའི་རྒྱུ་ཡང་འགྲུབ་མ་རེད། དེ་ནས་བྱང་ཆུབ་ཀྱི་སེམས་ལ་མྱོང་བ་མ་ཐོན་ན་ཐེག་པ་ཆེན་པོའི་ཆོས་ལ་འགྲོ་གི་མ་རེད། ཆོས་ཁོ་རང་ཐེག་པ་ཆེན་པོའི་ཆོས་ཡིན་པ་ཡིན་ནའི་གང་ཟག་གི་ཐེག་པ་ཆེན་པོ་གི་དེ་ནས་རྟོགས་པ་དེ་མེད་པ་ཡིན་ཙང་གསང་སྔགས་དེ་དེ་ནས་ཐེག་པ་ཆེན་པོའི་ལམ་ལ་འགྲོ་གི་མ་རེད་ཟེར། དེའི་ནང་ནས་དེ་ནས། གསང་སྔགས་དེ་ཉམས་སུ་ལེན་པ་དེ་དེ་ལྟ་བུ་ལམ་གྱི་གཙོ་བོ་རྣམ་གསུམ་ལ་མྱོང་བ་མ་ཐོན་ཅིག་བརྗོད་པ་ཡིན་ན་བུ་ཆུང་རྩྭ་མགོ་ལ་བསྐྱོན་པ་དང་གཅིག་པ་རེད་ཟེར། བུ་ཆུང་ཆུང་ཅིག་རྟ་དཔེ་ཤིན་ཏུ་འགྲེང་པོ་དེ་འདྲ་ཅིག་ལ་བསྐྱོན་པ་ཡིན་ན་ཁོ་ག་པར་གཡུག་འགྲོ་ཡོད་ཧ་གོ་ཡོད་མ་རེད་བ། ཁེ་ཉེན་ཤིན་ཏུ་ཆེན་པོ་རེད་ཟེར། ལམ་གྱི་གཙོ་བོ་རྣམ་གསུམ་དེ་མྱོང་བ་ཡག་པོ་ཅིག་ཐོན་པ་ཡིན་ན་དེ་ནི་གསང་སྔགས་ཀྱི་ཟབ་ཁྱད་དེ་དེ་ནས་སྟོན་ཐུབ་ཀྱི་རེད་མ་གཏོགས་ལམ་གྱི་གཙོ་བོ་རྣམ་གསུམ་མེད་པ་ཡིན་ན་གསང་སྔགས་ཀྱི་ཟབ་ཁྱད་ཅི་ཡང་ཡོད་མ་རེད། གསང་སྔགས་ཀྱི་བསྟན་པ་ནི་སངས་རྒྱས་ལས་ཀྱང་དཀོན་པར་གསུངས་ཤིང་བླ་མེད་ཀྱི་ལམ་ལ་བརྟེན་ནས་སྙིགས་དུས་ཀྱི་ཚེ་ཐུང་དེ་ཉིད་ལ་མི་སློབ་པའི་ཟུང་འཇུག་གི་གོ་འཕང་ཐོབ་པར་ནུས་པས་ངེས་པར་དུ་ཡང་ལམ་དེ་ལ་སློབ་དགོས། དེ་ཡང་ཕྲན་གྱི་སྐྱེ་སྲིད་ཕྱི་ཙམ་དུ་རྟ་མགྲིན་དང་། ཕྱག་རྡོར་སོགས་ཀྱི་རྗེས་གནང་རེ་ཙམ་ཞུ་བ་དེ། དེ་འདྲ་མི་ཆོག་པར། རྡོ་རྗེ་སློབ་དཔོན་མཚན་ཉིད་དང་ལྡན་པའི་གྲལ་ནས་ཡི་དམ་གསང་བདེ་འཇིགས་གསུམ་གང་རུང་གི་དཀྱིལ་འཁོར་དུ། སྐུ་བཞིའི་ས་བོན་ཐེབས་ངེས་ཀྱི་དངོས་གཞི་རྣམ་པར་དག་པ་ལེགས་པར་ནོས། ད་གསང་སྔགས་ལ་འཇུག་པ་དེ་ཡང་དེ་ནས་ཕྲན་གྱི་སྐྱེ་སྲིད་ཙམ་གྱི་རྟ་མགྲིན་དང་ཕྱག་རྡོར་ལ་སོགས་པ་དེ་ཚོ་གནོད་པ་ཞི་བའི་ཆེད་དུ། དེ་འདྲ་ཡི་རྗེས་གནང་རེ། རྗེས་གནང་ཙམ་གྱིས་ཞུས་བྱས་ནས་དེ་ནས་གསང་སྔགས་ལ་འཇུག་པ་ཡིན་ཟེར་ན་དེ་ཆོག་དེ་ཙམ་གྱིས་ཆོག་གི་མ་རེད། ད་གསང་སྔགས་ལ་འཇུག་དང་མ་འཇུག་ཟེར་དུས་ཐོག་མར་དབང་གི་སྒོ་ནས་སྣོད་རུང་དུ་བྱེད་དགོས་རེད་བ། དབང་དེ་ཡང་དེ་ནས་རྒྱུད་སྡེ་ནས་བཤད་པའི་དབང་། དབང་བཞི་ཡོངས་སུ་རྫོགས་པ་ཅིག་ཐོབ་དགོས་རེད། རྒྱུད་སྡེ་ནས་བཤད་པའི་དཀྱིལ་འཁོར་ལ་དབང་བཞི་ཡོངས་སུ་རྫོགས་པ་མ་ཐོབ་ན་གསང་སྔགས་གང་ལ་ཡང་འཇུག་ཐུབ་ཀྱི་མ་རེད། རྒྱུད་སྡེ་ཁུངས་མ་ནས་བཤད་པའི་དེ་ཡང་དེ་ནས་བར་བར་ལ་དག་སྣང་ར་དག་སྣང་འདྲ་མི་དང་། ཉམས་སྣང་འདྲ་མི་དང་དེ་འདྲ་མ་ཡིན་པ། རྒྱལ་བ་རྡོ་རྗེ་འཆང་རང་གིས་རྒྱུད་སྡེ་ནས་བཤད་པའི་དཀྱིལ་འཁོར་དཔེར་ན། རྒྱུད་སྡེ་བཞི་གང་ཡིན་ན་དེ་ཡི་དཀྱིལ་འཁོར་ཚད་མ་ཞེས་པ་དེ་འདྲ་ཅིག་དབང་བཞི་རྫོགས་པར་ཐོབ་པ་ཞིག་དགོས་ཀྱི་རེད་ཟེར། དབང་བཞི་དེ་ཡང་དེ་ནས་སྐུ་བཞིའི་ས་བོན་ཐེབས་ངེས་ཀྱི་དགོས། སྐུ་བཞིའི་ས་བོན་ཐེབས་ངེས་ཀྱི་དབང་མ་ཐོབ་ན་དབང་ཐོབ་པ་གོ་ཆོད་ཀྱི་མ་རེད་པ། དཔེར་ན་དབང་གི་སྐབས་སུ་ཡིན་ན་སྨན་པ་གཅིག་ཤོར་བ་ཡིན་ན་དེ་ནས་དབང་གོ་མ་ཆོད་པ་ཆགས་འགྲོ་རེད་པ། སྨན་པ་ཁོ་རང་རང་བྱེད་ཀྱི་ཡིན་ཙང་སྨན་པ་བས། གོ་རིམ་མ་འཆོལ་བ་བྱས་ནས་དེ་དང་དེའི་དབང་ཐོབ་པ་ཡིན། དེ་དང་དེའི། དེ་ནས་དེའི་དྲི་མ་དེ་སྦྱོང་བ་རེད། དེ་ནས་ས་བོན་དེ་བཞག་པ་རེད་ཟེར་ན་མི་ཐུབ། དེ་འདྲ་ཞིག་པས་ངེས་པ་དོན་པས་ངེས་པ་ཅིག་བྱེད་དགོས་རེད་བ། དེ་འདྲ་མ་བྱས་པ་ཡིན་ན་དེ་ནས་ཡོང་གི་མེད་པ་རེད། བྱས་ཙང་། སྐུ་བཞིའི་ས་བོན་ཐེབས་ངེས་ཅིག་དགོས། དབང་དུས་སུ་གང་ཁས་བླངས་པའི་དམ་སྡོམ་རྣམས་མིག་གི་འབྲས་བུ་བཞིན་དུ་བསྲུང་བའི་སྒོ་ནས་ཟེར། དེ་ཚེ་དངོས་གྲུབ་རྣམ་གཉིས་འགྲུབ་པའི་གཞི་ཟེར། རྣམ་དག་དམ་ཚིག་སྡོམ་པ་བསྲུང་བ་ལ། སྐྱོན་མ་མེད་པའི་ངེས་པ་ཉིད་ཀྱིས་ནི། བསྲུང་དང་བསྡུས་ཏེ་བསྲུང་བར་བྱིན་གྱིས་རློབས་ཟེར་བ་དེ་ནང་བཞིན་བྱས་ནས། དེའི་སྐབས་སུ་ཁས་བླངས་པའི་དམ་ཚིག་དང་སྡོམ་པ་ལ་སོགས་པ་རང་གི་སྲོག་དང་བསྡོས་ནས་བསྲུང་བ་ཅིག་དགོས་ཀྱི་རེད། རང་ཉིད་ཀྱི་ཟབ་ཁྲིད་ཉན་ནས་ཉམས་སུ་བླངས་ན་བསྟན་པ་ཡོངས་རྫོགས་ལ་ལག་མཐིལ་ཐེབས་པ་ཡིན་པས་དོན་ཤིན་ཏུ་ཆེ། དེ་ལྟ་བུའི་ལམ་གྱི་འགྲོ་ཚུལ་ལེགས་པར་ཤེས་ན། ལམ་གྱི་འགྲོ་ཚུལ་ལེགས་པར་ཤེས་ན། དབུ་བཤེས་གཉེན་བསྟེན་ཚུལ་ནས་མཇུག་མི་སློབ་པའི་ཟུང་འཇུག་གི་བར་གྱི་མདོ་སྔགས་ཀྱི་ལམ་བཟང་ལ་གོ་བ་ལེགས་པར་ཆགས་པ་ཡིན། སློབ་མ་རྣམས་གསང་སྔགས་བླ་མེད་ཀྱི་དབང་མ་ཐོབ་པ་མང་པོ་ཡོད་ཚེ་རྡོ་རྗེ་ཐེག་པ་ལ་སློབ་ཚུལ་གྱི་སྐབས་འདིར་ས་བཅད་ཙམ་ལས་ཞིབ་ཏུ་མི་གསུང་བ་ཕྱག་བཞེས་ཡིན་གསུངས། དེ་ནས་དབང་མ་ཐོབ་པ་མང་པོ་ཡོད་པ་ཡིན་ཙང་དེ་ནས་རྡོ་རྗེ་སློབ་དཔོན་ལ་སློབ་ཚུལ་ཙམ་མགོ་ཙམ་གྱིས་བསྟན་མ་གཏོགས་ཞིབ་པ་ཕྲ་ཞིང་ཕྲ་བ་ཅིག་ནི་བཤད་ཀྱི་མ་རེད། ལམ་རིམ་སྐབས་སུ་ཐོག་མར་ང་རང་ཚོ་ལམ་རིམ་ཞུས། དེ་ནས་གཞི་ནས་དབང་ཞུས། དབང་ཞུས་ཚར་སོང་ན་གཞི་ནས་རིམ་གཉིས་ཀྱི་རྣལ་འབྱོར་ལ་སོགས་པ་དེ་ཚོ་ཉན་དགོས་རེད་བ། དེ་མ་གཏོགས་ཞིབ་པ་ཐོག་མ་ཉིད་ནས་གསང་སྔགས་ཟེར་མཁན་དེ་བཤད་པ་ཡིན་ན་ཡང་ཏོག་ཙམ་ཞིག་བཤད་མཁན་དང་ཉན་མཁན་དང་ཚང་མ་ཐམས་ཅད་ལ་ཉེན་ཁ་ཆེན་པོ་ཞེ་དྲག་ཡོད་ཡིན་པ་རེད། དེ་ཡིན་ཙང་དེ་ཡི་གསང་སྔགས་ལ་འཇུག་པ་ཡིན་ན་ཕན་ཡོན་དེ་དང་དེ་ཞེས་བྱ་བ་ཡོད་རེད་ཟེར་ཙམ་མ་གཏོགས་ཞིབ་པ་ཕྲ་ཞིང་ཕྲ་བ་ཅིག་ནི་བཤད་ནས་འགྲིག་གི་མེད་ཡིན་པ་རེད། གཉིས་པ་གཞན་རྒྱུད་སྨིན་པར་བྱེད་པའི་བསྡུ་བཞི་ལ་སློབ་ཚུལ་ནི་མདོ་སྡེ་རྒྱན་ལས། རྗེས་མཚུངས་དེ་དོན་ལེགས་འཇུག་དང་། བདག་ཉིད་རྗེས་སུ་འཇུག་རྣམས་ཀྱིས། གཉིས་པར་སྨྲ་དང་དོན་སྤྱོད་དང་། དོན་མཐུན་ཉིད་དུ་འདོད་པ་ཡིས། ཞེས་གསུངས་པ་ལྟར་བྱང་ཆུབ་སེམས་དཔའ་རྣམས་ནི་སེམས་ཅན་གཞན་གྱི་དོན་བྱེད་པ་ལ་བརྩོན་དགོས་ཤིང་ཟེར། ད་ཕ་རོལ་ཏུ་ཕྱིན་པ་དྲུག་པོ་དེ་ཡིན་ན་རང་རྒྱུད་སྨིན་པར་བྱེད་པ་ཡིན་ཟེར། ད་གཞན་རྒྱུད་སྨིན་པར་བྱེད་པ་དེ་བསྡུ་བ་དངོས་པོ་བཞི་ཡི་སྒོ་ནས་བྱེད་དགོས་རེད། བྱང་ཆུབ་སེམས་དཔའ་ཡིས་དེ་ནི་རང་གི་རྒྱུད་སྨིན་ཚར་སོང་ན་གཞན་གྱི་རྒྱུད་སྨིན་དགོས་རེད་བ། དེ་ཡིན་ཙང་ནི། གཞན་རྒྱུད་སྨིན་པར་བྱེད་པའི་བསྡུ་བ་དངོས་པོ་བཞི་ཟེར་མཁན་དེ་ཡིན་པ་རེད། དེ་ཡང་བསྡུ་བ་རྣམ་པ་བཞི་ཡི་སྒོ་ནས་གཞན་རྒྱུད་སྨིན་པར་བྱེད་པ་ལ། དེ་ཡང་དང་པོ་སོ་སོ་སྐྱེ་བོ་རྣམས་ནི་ཟང་ཟིང་གིས་འདྲིད་པར་སླ་བ་ཡིན་པས། ལམ་ལ་རིམ་གྱིས་བཀྲི་བའི་ཆེད་དུ་ཐོག་མར་ཟང་ཟིང་སྟེར་བའི་ཚུལ་གྱིས་ཡིད་མགུ་བར་བྱས་ནས་འཁོར་དུ་བསྡུ། ཐོག་མར་དེ་ནས་སོ་སོ་སྐྱེ་བོ་རྣམས་ཀྱིས་ཟང་ཟིང་གི་སྒོ་ནས་དེ་ནས་ཁྲིད་པར་བྱེད་པ་ཡིན་ན་ལས་སླ་ཡིན་ཙང་ཐོག་མར་ཟང་ཟིང་གི་སྦྱིན་པས་ཚིམ་པར་བྱས་ནས། ཚིམ་པར་བྱས་ནས་རང་གི་འཁོར་དུ་བསྡུ། རང་གི་འཁོར་དུ་བསྡུས་ཚར་སོང་ན་དེ་ནས་གཞི་ནས་ཡང་དག་པའི་ལམ་ལ་ཡར་ཁྲིད་ཡ་འོ་ཚུལ་བྱེད་པ་དེ་རེད། གཉིས་པ། བསྡུ་བ་དེ་དག་ལ། འཇིག་རྟེན་གྱི་ཚུལ་དང་མཐུན་པའི་གཏམ་དང་། གཙོ་བོ་དབང་པོ་དང་མོས་པ་དང་མཐུན་པར་ཆོས་ཀྱི་གཏམ་གཉིས་ཏེ། སྙན་པར་སྨྲ་བ་དང་ཟེར། སྙན་པར་སྨྲ་བ་ཟེར་མཁན་དེ་དང་པོ་རང་གི་དབང་པོ་དང་མཐུན་པའི་སྒོ་ནས་ནི་གང་ལ་གང་ལ་མོས་ཀྱི་ཡོད་པ་དེ་དེ་ལ་དེ་ནས་ཆོས་སྟོན་ན་མ་གཏོགས་ཐོག་མ་ཉིད་ནས་བྱང་ཆུབ་ལམ་རིམ་ལ་སོགས་པ་དེ་འདྲ་བསྟན་པ་ཡིན་ན་ཁོ་ཡང་སྣང་བ་འགྲོ་གི་མ་རེད་བ། ཐོག་མར་ཟང་ཟིང་སྒོ་ནས་རང་ལ་བསྡུ་བར་བྱེད། དེ་ནས་གཏམ་སྨྲ་བ་ལ་སོགས་པ་དེ་འདྲ་བྱས་ནས། ཧ་མ་དེ། ག་རེ་ཟེར་དགོས་ན། དགེ་བཤེས་དོན་ལྡན་རིན་པོ་ཆེ་གིས་དེ་འདྲ་སློབ་མ་ཁྲིད་དེ་ཁོ་ལ་ཐོག་མར་སྒྲུང་དེ་འདྲ་བཤད་ཀྱི་ནས་སྒྲུང་རྐྱང་རྐྱང་བཤད་ཀྱི་ནས་སྒྲུང་དེ་ཕར་དོན་གཉེར་བྱེད་རུ་བཅུག་དེ་ནས་གཞི་ནས་སྐྱེས་བུ་དམ་པའི་རྣམ་ཐར་ལ་སོགས་པ་དེ་ཚོ་བཤད། དེ་འདྲ་བཤད་ཀྱི་ནས་ཡིད་མགུ་ཚར་སོང་ན་དེ་ནས་གཞི་ནས་ཆོས་བསྟན་དགོས་ཟེར་འདུག་ག་དེ་འདྲ་བྱས་པ་ཡིན་ན། མི་འགའ་ཤས་འགའ་ཤས་ལ་ཡང་དེ་འདྲ་སྣང་བ་འགྲོ་ཆེ་གི་རེད་བ། ཐོག་མར་སྒྲུང་བཟོ་ལྟ་འདྲ་མི་དེ་འདྲ་བཤད། སྒྲུང་བཤད་ཀྱི་ནས་ཏོག་ཙམ་ཅིག་ཁོ་དོན་གཉེར་ཆེ་རུ་འགྲོ་སོང་ན་དེ་ནས་དེ་དང་གཅིག་པ་རེད་བ། ད་སྐྱེས་བུ་དམ་པའི་རྣམ་ཐར་དེ་འདྲ་བཤད་ཀྱི་ནས་དེ་འདྲ་དེ་འདྲ་བྱེད་དགོས་ཟེར་ན་ཨ་ནི་དེ་ལ་བརྟེན་ནས་འགའ་ཤས་འགའ་ཤས་ཡང་ཐར་པ་དང་ཐམས་ཅད་མཁྱེན་པ་དོན་དུ་གཉེར་བའི་དེ་འདྲ་བྱེད་མཁན་དེ་འདྲ་ཡོང་གི་རེད་བ། རང་གི་དབང་པོ་དང་མོས་པ་དང་མཚུངས་པའི་སྒོ་ནས་ཆོས་སྟོན་ཟེར་དེ་དེ་ཡིན་པ་རེད། ཐོག་མར་ཟང་ཟིང་གི་སྒོ་ནས་ནི་དེ་སྡུད་པར་བྱེད། ཡང་རྗེས་ཚོགས་དེ་དུས་ལེགས་འཇུག་དང་ཟེར་གྱི་འདུག་ག་དེ་སྲིད་པ་རྗེས་ཚོགས་དེ་དུས་ལེགས་འཇུག་དང་ཟེར། གཙོ་བོ་དབང་པོ་དང་མོས་པ་དང་མཐུན་པར་ཆོས་ཀྱི་གཏམ་སྙན་ཏེ་སྙན་པར་སྨྲ་བ་དང་། གསུམ་པ་གདུལ་བྱ་དེ་དག་ལ་དབང་པོ་དང་མཚུངས་པར་དམ་པའི་ཆོས་ཀྱི་ལམ་བསྟན་པ་སྟེ་ཟེར། དེ་ནས་གཞི་ནས་དམ་པའི་ཆོས་ཀྱི་ལམ་བསྟན་པ། དབང་པོ་དང་མཚུངས་པ་ཅན་དམ་པའི་ཆོས་ཀྱི་ཆོས་བསྟན་པ་དེ་དག་རིམ་གྱིས་སློབ་ཏུ་གྱུར་པའི་དོན་སྤྱོད་དང་ཟེར། དོན་སྤྱོད་དུ་གྱུར་པ་ཟེར་དེ་དག་དེ་དག་རིམ་གྱིས་པས་འཇུག་པར་བྱེད་པ་སྟེ། བཞི་པ་རང་གིས་ཀྱང་གཞན་ལ་ཇི་ལྟར་ཤེས་པ་བཞིན་ཉམས་སུ་ལེན་པའི་དོན་ཐོན་པ་སྟེ། བསྡུ་བ་རྣམ་པ་བཞི་ཡི་སྒོ་ནས་སེམས་ཅན་གྱི་དོན་སྒྲུབ་པར་བྱ་དགོས་ཟེར། བསྡུ་བ་རྣམ་པ་བཞི་ཡི་སྒོ་ནས་སེམས་ཅན་གྱི་དོན་བྱས་ཏེ་ན་བྱང་ཆུབ་སེམས་དཔའ་རྣམས་ཀྱིས་སེམས་ཅན་གྱི་དོན་བྱེད་ཚུལ་ཏེ། བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་ནས་སེམས་ཅན་གྱི་དོན་བྱས་ཏེ་ཡིན་པ་རེད། ད་དེ་ཁ་ཐུག་དེ་དེ་ནས་བཟུང་སྟེ་ནི་བསྡུ་བ་དངོས་པོ་བཞི་པོ་དེ་རྫོགས་བྱས་ནས་དེ་ནས་སེམས་ཅན་གྱི་ཁ་ཐུག་དེ་སླེབས་པ་རེད། སེམས་ཅན་ཁ་ཐུག་སླེབས་པ་ཡིན་ཙང་དེ་བར་དེ་ཏོག་ཙམ་བཞག་བྱས་ནས། ཁ་ཤས་དེ་ནི་ལུང་ཁ་ཤས་ཅིག་ཡོད་དེ། ལུང་ཁ་ཤས་ཅིག་དེ་བར་དེ་ཞུས་བཞག་ན་ཨ་ནི། ཚོགས་ཐེངས་གཉིས་པ་དེ་ནི་སེམས་ཅན་གྱི་ལྟ་སྒོ། སེམས་ཅན་གྱི་ལྟ་སྒོ་བྱས་དེ་འདྲ་རེད། དེ་ཁ་ཤས་དེ་གི་སྐུ་ཞབས་ཨ་ཙརྱ་གི་ཨ་ནི་ལམ་རིམ་བདུད་རྩི་སྙིང་པོ་གི་ལུང་ཅིག་གནང་རོགས་བྱེད་ཟེར་དེ་འདྲ་ཁ་ཤས་སྐུལ་མ་གཏོང་པ་རེད། དེ་བྱས་ཨ་ནི་ཡང་ཁ་ཤས་ཀོང་པོ་བ་གི་ག་རེ་རྒྱལ་གྱི་ཀོང་པོ་བ་གི་དགེ་བཤེས་བྱས་པ་དེ་གི་རྒྱལ་ཟེར་བྱ། འོ་ཐུབ་བསྟན་དབང་ཐུབ་བསྟན་དབང་འདུས་ཀྱིས་དེ་ནས་ཡང་། ལྟ་ཁྲིད། ལྟ་ཁྲིད་ཅིག་བྱེད་རོགས་བྱེད་ཟེར། ལྟ་ཁྲིད་དེ་ད་ཁ་སང་ལྷག་མཐོང་དུ་བྱེད་པ་ཡིན་ཙང་དེ་མཉམ་དུ་ཕྱིན་པ་དེ་བྱེད་བཞག་གི། འོ་དེ་བྱེད་ཀྱིན་ད་དེ་ལུང་དེ་ཕར་ཚར་བཅུག་པ་ཡིན་ན་དེ་ནས་ད་རེས་དེ་གྲོལ་དེ་སྐོར་ལ་གང་ག་མཉམ་དུ་གྲོལ་བ་བྱེད། འོ་དེ་བྱེད། དེ་ལམ་རིམ་བདུད་རྩི་སྙིང་པོ་དེ་ང་ཚོ་ད་ཀོང་པོ། སེ་ར་ཀོང་པོ་ཁང་ཚན་རེད། སེ་ར་ཀོང་པོ་ཁང་ཚན་གྱི་དེ་བླ་མ་ཡེ་ཤེས་བརྩོན་འགྲུས་ཟེར་མཁན་དེ་ལམ་རིམ་བླ་མ་ཡེ་ཤེས་བརྩོན་འགྲུས་ཟེར་མཁན་དེ་བརྩམས་པ་རེད། ཁོང་ཧ་མ་བླ་མ་འདྲ་དེ་འདྲ་ག་གེ་མ་རེད། གྲྭ་པ་གྲྭ་རྐྱང་རེད། གྲྭ་པ་གྲྭ་རྐྱང་བྱས་ནས་མ་གི་དེ་ནས་ཐེག་ཆེན་ཆོས་གླིང་ཟེར་མཁན་དེ་ནང་དེ་བྱས་བྱས་ནས། དེ་ནང་ལ་ཁོ་རང་གི་རི་ཁྲོད་ཅིག་བརྒྱབ་བྱས་ནས་སྒོམ་བརྒྱབ་ནས། ཨ་ནི་ལམ་རིམ་གྱི་རྟོགས་པ་རྒྱུད་ལ་འཁྲུངས་ནས་བསམ་གྱིས་མི་ཁྱབ་པ་ཅིག་ཨ་ནི་ཉམས་མྱོང་གི་སྒོ་ནས་ཁོ་རང་དེ་གསུངས་བཞག་མཁན་དེ་རེད། ཀོང་པོ་ཁང་ཚན་སེ་ར་ཀོང་པོ་ཁང་ཚན་རེད། ཁོ་རང་ཉམས་རྟོགས་ཀྱི་སྒོ་ནས་རྟོགས་པ་བརྙེས་པ་ཚང་མ་ཐམས་ཅད་དེ་ལས་གསུངས་བཞག་དེ་འདྲ་རེད། འོ་དེ་ནང་ལ་དེ་ནས་ལམ་རིམ་དེ་ཚིགས་བཅད་ཡིན་པ་ལ་ད་ལམ་རིམ་ཆེན་པོ་གི་བརྗོད་བྱ་ཡོངས་སུ་རྫོགས་པ་གང་ག་དེ་བསྡུས་ཏེ་བྱེད་ཀྱི། ཡག་པོ་ཞེ་པོ་ཅིག་ཡོད་རེད། ཉམས་སུ་བླང་གི་ཡིན་ན་དཔེར་ན་བློ་ལ་འཛིན་གྱི་ཡིན་ན་འཛིན་བདེ་པོ། ད་རེས་དགོན་པ་ཁ་ཤས་ཁ་ཤས་དེ་ཚོགས་འདུ་བྱེད་ཀྱི་ཡོད་རེད། ཚོགས་འདུ། དཔེར་ན་ཧ་མ་རི་ཁ་དགོན་པ་ཟེར་མཁན་དེ། རི་ཁ་དགོན་པ་ཟེར་མཁན་དེ་དེ་ཚོགས་འདུ་བྱས་ནས་ཉི་མ་རེ་རེ་ལ་ལེ་ཚན་གཉིས་ཙམ་གསུམ་ཙམ་དེ་འདྲ་བཏོན་ནས་ཚོགས་ནང་ལ་འདོན། ཨ་ནི་བཤགས་པའི་ཡན་ལག་ཁ་ཐུག་དེ་པ་སླེབས་དུས་སྐབས་ལ་མི་ཚང་མ་ཡར་བཞེངས་བྱས་ནས་ཕྱག་འཚལ་དང་དེ་འདྲ་གི་ཕྱག་བཞེས་བཙུགས་གནང་ཡོད་རེད། དེ་དགོན་པ་མང་པོ་ཅིག་ལ་ཧ་མ་དེ་འདྲ་བཙུགས་ཡོད་རེད། ད་རེས་སང་ཉིན་ང་ན་ཡིན་བཞིན་འོལ་ཁ་ཆོས་ལུང་ལ། ལམ་རིམ་ཆེན་པོ་བཤད་ག་འགྲོ་ནས་འོལ་ཁ་ཆོས་ལུང་རྗེ་རིན་པོ་ཆེའི་མཎྜལ་དང་ཚོགས་བསགས་བྱེད་ས་དེ་དེ་ནང་ལ་དེ་བཙུགས་ཡོད་རེད། དེ་འདོན་ཡ་ཚོགས་ནང་ལ་འདོན་ཡ་དེ་ནང་བཙུགས་ཡོད་རེད། ང་དེ་བྱང་ཆུབ་ལམ་གྱི་རིམ་པ་དེ། ངན་འགྲོའི་ལམ་ནི་ལྡོག་གྱུར་ཅིང་། མཐོ་རིས་ལམ་ནི་རབ་སྟོན་ལ། རྒ་ཤི་མེད་པར་འདྲེན་བྱེད་པའི། བྱང་ཆུབ་སེམས་ལ་ཕྱག་འཚལ་ལོ། ཞེས་ཇི་སྐད་གསུངས་པ་ལྟར་བྱས། གང་ཉམས་སུ་བླངས་ན། དེ་ནས་གནས་ངན་པ། ངན་འགྲོ་ལས་དེ་ནས་འགྲོ་བའི་གི་ལས་མི་དགེ་བའི་ཚོགས་མ་ཐམས་ཅད་དེ་ནས་དག་པར་གྱུར་པས། དག་པར་གྱུར་བྱས་ནས་དེ་ནས་ངན་འགྲོ་ལས་ལྡོག་པར་བྱེད་མཁན་གྱི་དེ་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ། དེ་ཉིད་ཡིན་ན་དེ་ནས་ངན་འགྲོ་ལས་ལྡོག་པ་ཙམ་མ་ཟད། དེ་ནས་མཐོ་རིས་ལྷ་དང་མི་ཡི་གོ་འཕང་། མཐོ་རིས་ལྷ་དང་མི་ཡི་གོ་འཕང་དེ་ནི་འགྲུབ་པར་བྱེད་པ་ལ་ཡང་དེ་ནས་སྔར་བསགས་པའི་དེ་ནས་དགེ་བའི་ལས་རྣམས་མ་བསགས་པ་རྣམས་བསགས་པར་འགྱུར་བ་དང་། དེ་ནས་བསགས་ཟིན་པ་དེ་ཚོ་ཉམས་པ་དེ་ཚོ་སོར་ཆུད་པ་དང་། མ་ཉམས་པ་ནི་གོང་ནས་གོང་འཕེལ་དུ་འགྲོ་བར་བྱེད་པ་པོ་ཡིན་པ། དེ་ཙམ་གྱིས་མ་ཟད་དེ་ནས་འཁོར་བའི་སྡུག་བསྔལ་གྱི་རྒྱ་མཚོ་དེ་ཐོག་མ་མེད་པ་ནས་ད་ལྟ་ཡི་བར་དུ་ནི་ང་རང་ཚོ་སྐྱེ་རྒ་ན་འཆི་གི་སྡུག་བསྔལ་གྱི་དབང་དུ་སོང་ནས་ཡང་ནས་ཡང་དུ་འཁོར་བསྡད་མཁན་དེ། དེ་ནས་སྡུག་བསྔལ་གྱི་རྒྱ་མཚོ་དེ་དག་ལས་ཐར་བར་བྱེད་པ། རྒ་ཤི་ལ་སོགས་པ་དེ་ནས་སྡུག་བསྔལ་དེ་མྱོང་མི་བཅུག་པའི་གི་སྒྲིབ་པར་བྱེད་པ་དེ་ཡང་དེ་ནས་བྱང་ཆུབ་ཀྱི་སེམས་ཡིན་པས་ན་དེ་ནས་རྒ་ཤི་མེད་པར་འདྲེན་བྱེད་པས་ཟེར། ད་རྒ་ཤི། དེ་ནས་འཁོར་བའི་ འཁོར་བའི་གི་སྡུག་བསྔལ་དེ་ལ་དེ་ནས་གནས་ཕྱིན་ཆད་དེ་ལ་སྐྱེ་རྒ་ན་འཆི་གི་སྡུག་བསྔལ་དང་། དེ་ནས་དགྲ་མི་སྡུག་པ་དང་འཕྲད་པའི་སྡུག་བསྔལ་དང་། གཉེན་སྡུག་པ་དང་བྲལ་བའི་སྡུག་བསྔལ་དང་། འདོད་པའི་དངོས་པོ་བཙལ་ཀྱང་མི་རྙེད་པའི་སྡུག་བསྔལ། དེ་ནས་སྡུག་བསྔལ་གྱི་སྡུག་བསྔལ་དང་། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་སོགས་པ་དག་སྡུག་བསྔལ་བསམ་གྱིས་མི་ཁྱབ་པ་མང་པོ་ཡོད་རེད་བ། དེ་ཐམས་ཅད་མེད་པར་བཟོ་མཁན་དེ་ནི་ལམ་གང་སུ་གང་ཉམས་སུ་བླངས་ན་མེད་པར་བཟོ་ཐུབ་ཀྱི་རེད་ཟེར་ན། ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཉམས་སུ་བླངས་པ་ཡིན་ན་ནི་ཚང་མ་ཐམས་ཅད་མེད་པར་བཟོ་ཐུབ་ཀྱི་རེད། དེ་ཡིན་ཙང་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དེ་ཡང་དེ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཉིད་ལ་རག་ལས་པ་རེད། རག་ལས་པ་ཡིན་ཙང་བྱང་ཆུབ་ཀྱི་སེམས་དེ་ཉམས་སུ་བླངས་པ་ཡིན་ན་རང་གི་གནས་སྐབས་ཀྱི་དོན་ཚང་མ་ཐམས་ཅད་འགྲུབ་ཐུབ་ཀྱི་ཡོད་ལ། མཐར་ཐུག་གི་དོན་ཐམས་ཅད་ཡང་དེ་ནི་འགྲུབ་ཐུབ་ཀྱི་ཡོད་པ། མཐར་ཐུག་གི་དོན་ཐམས་ཅད་ཡང་འགྲུབ་ཐུབ་ཀྱི་ཡོད་པ། དེ་ཙམ་གྱིས་མ་ཟད་ནི་ཐེག་པ་ཆེན་པོའི་ལམ་ལ་ཚུད་མ་ཚུད་དང་། ཐེག་པ་ཆེན་པོའི་རྒྱལ་སྲས་ཀྱི་སྤྱོད་པ་ལ་འགྲོ་གི་ཡོད་དམ་མེད་པ་དེ་ཡང་དེ་ནི་བྱང་ཆུབ་ཀྱི་སེམས་དེ་ཉིད་ཀྱི་ཁ་ལམ་བརྒྱུད་ནས། དེ་ཡིས་དེ་ནི་གནས་དེ་ལ་ཐུག་གི་ཡོད་པ། བྱང་ཆུབ་ཀྱི་སེམས་དེ་རིན་པོ་ཆེ་དེ་བཅོས་མ་ཚུལ་འཆལ་ལ་སོགས་པ་ཚོས་ཟད་པ་ཡིན་ན། ནི་གང་བྱས་པ་ཡིན་ནའི་དེ་ཐེག་པ་ཆེན་པོའི་ཆོས་སུ་འགྲོ་གི་ཡོད་པ། བྱང་ཆུབ་སེམས་རིན་པོ་ཆེ་དེ་དེ་ལྟར་མེད་པ་ཡིན་ན་ཆོས་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཉམས་སུ་བླངས་བསྡད་ཡོད་ནའི་དེ་ནི་ཐེག་པ་ཆེན་པོའི་ཆོས་ལ་མི་ཚུད་པ། གཞན་དེ་ནི་ལྷ་བསྒོམ་པ་དང་སྔགས་བགྲངས་པ་ལ་སོགས་པ་དེ་ཚོ་ནི་ཐེག་པ་ཆེན་པོའི་ཆོས་ཀྱི་ཁ་ཕྱོགས་ཡུལ་ཕྱོགས་ཙམ་ལ་དེ་ནི་ང་རང་ཚོ་སླེབས་ཀྱི་མེད། སླེབས་ཀྱི་མེད་ཙང་ད་བྱང་ཆུབ་ཀྱི་སེམས་ཚང་མ་ཐམས་ཅད་བྱང་ཆུབ་ཀྱི་སེམས་ལ་རག་ལས་པ། དེ་ཙམ་ཞིག་མ་ཟད་ནི་གནས་སྐབས་སྒྲིབ་པ་སྦྱོང་བ་ལ་སོགས་པ་ཡང་བྱང་ཆུབ་ཀྱི་སེམས་དེ་གིས་དེ་ནི་སྔར་སྡིག་པ་མི་དགེ་བའི་ལས་མང་པོ་ཞིག་བསགས་བཞག་གི་དཔེར་ན་བྱས་ཤིང་བསགས་པའི་ལས་དེ་འདྲ་ཡིན་ན་ཡང་བྱང་ཆུབ་ཀྱི་སེམས་དེ་སྐད་ཅིག་ཙམ་ཞིག་སྐྱེས་པ་ཡིན་ན་ཡང་དེ་ཙམ་གྱིས་ལྡོག་ཐུབ་ཀྱི་ཡོད་པ། དེ་གིས་ནི་སྡིག་པ་མི་དགེ་བ་ལ་སོགས་པ་ཚོ་ལྡོག་བྱས་ནས་རྣམ་སྨིན་གྱི་འབྲས་བུ་སྨིན་ཡ་མེད་པ་དེ་འདྲ་ཅིག་བཟོ་ཐུབ་ཀྱི་རེད། དེ་འདྲ་ཡིན་ཙང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་གང་ལས་ཀྱང་གལ་ཆེ་བ། ནི་དེ་ཙམ་གྱིས་མ་ཟད་འཇིག་རྟེན་ལྷ་དང་བཅས་པའི་ཚང་མ་ཐམས་ཅད་ཀྱིས་དེ་ནི་ཕྱག་བྱ་བའི་འོས་སུ་གྱུར་པ། འཇིག་རྟེན་ལྷ་མི་ཚང་མ་ཐམས་ཅད་ཀྱིས་དེ་ནི་བྱང་ཆུབ་སེམས་རང་རྒྱུད་ལ་ཡོད་མཁན་གྱི་གང་ཟག་དེ་ཡིན་ན་ཆེད་དུ་འཕགས་པ་རྒྱུད་ལ་ཡོད་པ་ཡིན་ནའི་འཇིག་རྟེན་ལྷ་དང་བཅས་པའི་ཚང་མ་ཐམས་ཅད་ཀྱིས་ཕྱག་བྱ་བའི་འོས་སུ་གྱུར་པ་རེད། ཉན་རང་རྣམས་ཀྱིས་དེ་ནི་ཉན་རང་ལ་ཡང་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་ཐུབ་མཁན། དགྲ་བཅོམ་པ་དཔེར་ན་ཡོན་ཏན་ནམ་མཁའ་དང་མཉམ་པ་དེ་འདྲ་ཡོད་པ་ཡིན་ནའི་བྱང་ཆུབ་སེམས་རིན་པོ་ཆེ་དེ་རང་རྒྱུད་ལ་སྐྱེས་སོང་ན་དེ་ཚོ་ཡང་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་བྱས་ནས། དེ་ནས་དེ་དག་གི་རྟགས་ལ་ཡང་དེ་དག་གི་རྟགས་ལ་ཡང་སླེབས་ཀྱི་ཡོད་པ། ཨ་ནི་བསོད་ནམས་ཀྱི་ཚོགས་རྫོགས་པ་ལ་ཡང་དེ་ལས་ལྷག་པ་ཅིག་ནི་མེད་པ་བས་སྐད་ཅིག་སྐད་ཅིག་ལ་ཚོགས་ད་ག་རང་གིས་རྫོགས། སྐད་ཅིག་སྐད་ཅིག་ལ་ཡང་སྒྲིབ་པ་ད་ག་རང་གིས་སྦྱང་གི་ཡོད་པ། ས་ལམ་ཐམས་ཅད་བྱང་ཆུབ་སེམས་དེ་ཡོད་པ་ཡིན་ན། དེའི་སྟོབས་ཀྱིས་དེ་ནི་གོང་ནས་གོང་འཕེལ་དུ་འགྲོ་གི་ཡོད་པ་དེ་འདྲ་ཡིན། དེ་ནས་འགྲོ་བ་བདེ་སྐྱིད་མ་ལུས་པ་ཞིང་ས་དེ་ཡང་དེ་ནི་བྱང་ཆུབ་སེམས་རིན་པོ་ཆེ་དེ་ལ་བརྟེན་ནས་འབྱུང་གི་ཡོད། འཇིག་རྟེན་གྱི་ཁམས་སུ་གདུལ་བྱ་ཡི་རྒྱུད་ལ་དགེ་བ་སྣ་གཅིག་ཙམ་སྐྱེས་པ་དེ་ཡང་དེ་ནི་བྱང་ཆུབ་སེམས་ཀྱི་བཀའ་དྲིན་ཡིན་པ། དེ་ནས་འཇིག་རྟེན་གྱི་ཁམས་ཀྱི་བདེ་བ་གང་བྱུང་བ་དེ་ཡང་དེ་ནས་སངས་རྒྱས་ཀྱི་མཐུ་ལ་བརྟེན་ནས་འབྱུང་བ། དེ་ཙམ་གྱིས་མ་ཟད་པར་ཉན་རང་དགྲ་བཅོམ་པ་ལ་སོགས་པ་དེ་ཚོ་ཡང་སངས་རྒྱས་ཀྱི་དེ་ནས་རྟེན་འབྲེལ་ཟབ་མོའི་ཆོས་བསྟན་པ་ལ་བརྟེན་ནས་འབྱུང་གི་ཡོད་པ། སངས་རྒྱས་ཀྱི་རྟེན་འབྲེལ་ཟབ་མོའི་ཆོས་བསྟན་པ་དེ་ཡང་མངོན་པར་རྫོགས་པར་སངས་རྒྱས་པ་དེ་ལ་རག་ལས། མངོན་པར་རྫོགས་པར་སངས་རྒྱས་པ་དེ་ཡང་དེ་ནས་རྒྱལ་སྲས་ཀྱི་སྤྱོད་པ་ཕ་རོལ་ཏུ་ཕྱིན་པ་དྲུག་དང་བསྡུ་བ་དངོས་པོ་བཞི་ལ་སོགས་པ་དེ་ཚོ་ལ་བསྐལ་པ་གྲངས་མེད་གསུམ་དུ་ཚོགས་རྫོགས་བྱས་ནས་དེ་ནས་མངོན་པར་རྫོགས་པར་སངས་རྒྱས་དགོས་པ་རེད། ད་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་པ་དེ་ཡང་ལམ་གྱི་གཞི་རྟེན་དུ་གྱུར་པ་དེ་ཡང་བྱང་ཆུབ་ཀྱི་སེམས་དེ་མེད་པ་ཡིན་ན། བསྐལ་པ་གྲངས་མེད་འབུམ་ཕྲག་མང་པོ་ཡི་བར་དུ་ནི། དེ་ནས་སྟོང་ཉིད་རྟོགས་པའི་ཡེ་ཤེས་ལ་སོགས་པ་ལ་རྩོད་པ་དང་སྦྱིན་པ་གཏོང་བ་དང་། དེ་ནས་ཤེས་རབ་ཀྱི་བར་དུ་དེ་འདྲ་སྤྱོད་པ་ཡིན་ནའི། གྲངས་མེད་གསུམ་གྱི་སངས་རྒྱས་ཀྱི། ག་རེ་ཟེར་དགོས་ཡིན་ན་གཟུགས་སྐུ་ལག་རྗེས་འཇོག་བྱེད་དེ་ཡིན་ན་རྩ་བ་ནས་འགྲུབ་ཐུབ་ཀྱི་མེད་པ་རེད། གཟུགས་སྐུ་ལག་རྗེས་འཇོག་བྱེད་དུ་འགྲོ་བར་བྱེད་པ་ལ་བྱང་ཆུབ་ཀྱི་སེམས་དེ་ལ་རག་ལས་དགོས་པ་རེད། བྱང་ཆུབ་སེམས་དེ་མེད་པ་ཡིན་ན་ག་ཚོད་དཀའ་ལས་བརྒྱབ་དེ་ཡིན་ནའི་དེ་ནི་རྒྱལ་སྲས་ཀྱི་སྤྱོད་པ་ལ་མི་འགྲོ་བ་དང་སངས་རྒྱས་ཀྱི་གོ་འཕང་ཐོབ་ཡས་ཀྱི་རྒྱུ། གཟུགས་སྐུ་ལག་རྗེས་འཇོག་བྱེད་ལ་འགྲོ་མི་ཐུབ་པ། ང་དེ་ཡིན་ཙང་བྱང་ཆུབ་ཀྱི་སེམས་དེ་གནས་སྐབས་དང་མཐར་ཐུག་གི་དོན་ཐམས་ཅད་ཚང་མ་ཐམས་ཅད་ཀྱི་རག་ལས་ས་དེ་ཡིན་ན་དེ་ཡིན་པ་རེད། ད་དེ་ལྟ་བུ་བྱང་ཆུབ་ཀྱི་སེམས་དེ་རང་རྒྱུད་ལ་སྐྱེད་པར་བྱེད་པ་ལ་ནི་ཐོག་མ་དེ་ནི་སྙིང་རྗེ་ཆེན་པོ་ལ་རག་ལས་པ། སྙིང་རྗེ་ཆེན་པོ་མེད་དུ་མི་རུང་བ་སེམས་ཅན་ཐམས་ཅད་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི། སྡུག་བསྔལ་དང་བྲལ་འདོད་ཀྱི་སྙིང་རྗེ་ཆེན་པོ་དེ་རང་རྒྱུད་ལ་སྐྱེ་དགོས་པ་རེད། དེ་ལྟ་བུ་སྙིང་རྗེ་ཆེན་པོ་རང་རྒྱུད་ལ་སྐྱེ་བར་བྱེད་པ་ལ་དེ་ནི་མར་ཤེས་དྲིན་དྲན་དྲིན་གཟོ་ལ་སོགས་པ། དེ་ཚོ་སྔོན་དུ་བཏང་བྱས་ནས་གཅེས་ཤིང་ཕངས་པའི་ཡིད་འོང་གི་རྣམ་པ་ཅན་དུ་མཐོང་ནས་ནི་སྙིང་རྗེ་ཆེན་པོ་རང་རྒྱུད་ལ་སྐྱེ་དགོས་པ། དེ་འདྲ་ཡིན་པ་རེད། དེ་འདྲ་ཡིན་ཙང་ནི་སེམས་ཅན་ཐམས་ཅད་ཐོག་མ་མེད་པ་ནས་རང་གིས་ནི་མ་བྱས་མྱོང་ཡིན་པ། མ་དེ་ཡང་དེ་ནི་ལན་གྲངས་མང་པོ་བྱས་པ་དུ་མ་བྱས་མ་གཏོགས་ལན་གྲངས་རེ་རེ་ཙམ་ཞིག་ལན་རེ་རེ་གཉིས་རེ་མ་བྱས་པ་མ་ཡིན་པ། སེམས་ཅན་ཐམས་ཅད་རང་གིས་མ་བྱས་མྱོང་ཡིན་པ། འོ་དེ་ལྟ་བུ་དེ་ནི་མ་ཤེས་ནས་བཟུང་སྟེ་ང་ཚོ་སྦྱང་བྱས་ནས་དེ་ནི་ད་རེས་སེམས་ཅན་བལྟ་དགོས་ཟེར་ཏེ། གཙོ་བོ་བལྟ་དགོས་ཟེར་ཏེ་གྲ་སྒྲིག་བྱེད་པ་དེ་ལ་བལྟ་དགོས་ཟེར་བ། གྲ་སྒྲིག་ག་རེ་བྱེད་དགོས་རེད་ཟེར་ན་སང་ཉིན་ནི་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ཏེ་སྐོར་ལ་བྱང་ཆུབ་སེམས་དཔའི་སྡོམ་པ་བླང་ཡས་ཀྱི་དངོས་གཞི་དེ་ཡིས་ནི་ད་རེས་ནས་བཟུང་སྟེ་གྲ་སྒྲིག་བྱེད་དགོས་པ། དེ་ཡང་ཁ་སང་སྔོན་དུ་ཟེར་ནོ་ཡིད་བྱེད་ནི། ས་བཅད་ང་རང་ཚོ་དཔེར་ན་དེ་ཡོད་རེད་བ། བྱང་ཆུབ་སེམས་ཀྱི་ཕན་ཡོན་བྱས། སེམས་བསྐྱེད་པའི་ཚུལ་ཟེར་ཡིན་དུས་ལ་བྱང་ཆུབ་ཀྱི་སེམས་སྦྱོང་བ་དང་སེམས་བསྐྱེད་ཆོ་ག་བཟུང་བ་ཟེར། ད་སེམས་བསྐྱེད་ཆོ་ག་བཟུང་བ་དེ་དེ་སྔོན་ལ་མ་བཤད་པའི་ཚུལ་བཞག་རེད་བ། སེམས་བསྐྱེད་ཆོ་ག་བཟུང་ཡོད་དེ་ནི། ལམ་རིམ་བདེ་མྱུར་ནང་བཞིན་བྱས་བྱས་ནས། ལམ་རིམ་ཡོངས་སུ་རྫོགས་པ་གང་ག་རྫོགས་ཚར་སོང་ན་དེ་ཡི་རྗེས་སུ་ནི་བཞག་བྱས་ནས། སེམས་བསྐྱེད་ཆོ་ག་འབོག་ཡས་དེ་འདྲ་བྱས་ནས་འགྲིག་པ་རེད། ཡང་ན་ནི། ལམ་རིམ་ཆེན་པོ་དེ་ནང་བཞིན་བྱས་ནས་བཤད་པ་ཡིན་ན་སྔོན་དུ་དེ་ནི། དམིགས་བསལ་ཆོ་ག་དེ་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བཤད་ཟིན་ན་སེམས་བསྐྱེད་ཆོ་ག་བཟུང་བའི་ཁོ་རང་ཁ་ཐུག་དེ་ནི་ལ་དམིགས་བསལ་ཆོ་ག་དེ་བཟུང་། རྒྱལ་སྲས་ཀྱི་སྤྱོད་པ་ལ་སོགས་པ་དེ་ཚོ་ཇི་ལྟ་བ་བཞིན་དུ་གང་ག་བཤད་ཚར་སོང་ན་དེའི་རྗེས་སུ་ནི་འཇུག་ལྡོག་ཀློག་བྱས་ནས་འཇུག་པའི་ཆོ་ག་འཇུག་པའི་ཆོ་ག་ལ་སོགས་པ་དེ་ཚོ་བྱས་ནས་དེ་འགྲིག་གི་ཡོད་པ་གང་བྱས་པ་ཡིན་ན་ཅི་ཡོད་རེད་ད། བདེ་མྱུར་གཉིས་དབང་དུ་བྱས་པ་ཡིན་ན་ནི་སྔོན་དུ་སེམས་བསྐྱེད་ཆོ་ག་མ་བླངས་བྱས་ནས་དེ་ཡི་ཁ་ཐུག་བཞག་བྱས་ནས་ནི་ལམ་རིམ་ཚར་ཚར་བར་དུ་བཤད། ཚར་ཚར་བར་དུ་བཤད་ཚར་སོང་ན་དེ་ནི་གཞི་ནས་སེམས་བསྐྱེད་ཆོ་ག་བཟུང་ཡ་དེ་ཡིན་པ་རེད། ད་དེ་ནི་ཟེར་ད་ནི་ཁ་སང་སྔོན་དུ་སེམས་བསྐྱེད་ཆོ་ག་བཟུང་ཚུལ་རྗེས་སུ་ཞུ་རྒྱུ་བཞག་པ་དེ་ཞུ་བ་ཡིན་པས་ཟེར། གཉིས་པ་སེམས་བསྐྱེད་ཆོ་ག་བཟུང་བའི་ཚུལ་ལ་གཉིས། སྡོམ་པ་མ་ཐོབ་པ་ཐོབ་པར་བྱེད་པ་དང་ཐོབ་པ་མི་ཉམས་པར་སྲུང་བའི་ཚུལ་ལོ་ཟེར། ད་སེམས་བསྐྱེད་ཆོ་ག་བཟུང་བའི་དེ་སྡོམ་པ་མ་ཐོབ་པ་ཐོབ་པར་བྱེད་པ་དེ་སྡོམ་པ་གསར་དུ་ཐོབ་མ་མྱོང་མཁན་ཡིན་ན་ནི་སྡོམ་པ་མ་ཐོབ་པ་ཐོབ་པར་བྱེད་པ་དེ་རེད་བ། སྡོམ་པ་སྔར་ཐོབ་ཟིན་པ་ཡིན་ན་དེ་ནི་ཉམས་པ་ཡིན་ན་སོར་ཆུད། མ་ཉམས་པ་ཡིན་ན་གོང་འཕེལ་དུ་འགྲོ་བ། འོ་དེའི་ཆེད་དུ་ཡིན་པ་རེད། དང་པོ་ནི་སེམས་བསྐྱེད་ཆོ་ག་བཟུང་ཞེས་པའང་སེམས་དེ་ལ་མྱོང་བ་གནོད་སེམས་ཙམ་སྐྱེས་ནས་བཟུང་ན་སྡོམ་པ་སྐྱེ་བ་ཡིན་གྱི། མྱོང་བ་གང་ཡང་མེད་པར་ཚིག་ཙམ་རྗེས་ཟློས་བྱས་པས་མི་ཕན་ཟེར། ད་སེམས་དེ་ལ་མྱོང་བ་ཅུང་ཟད་ཙམ་མེད་པ་ཡིན་ན་དེ་ནི་སེམས་བསྐྱེད་ཆོ་ག་འབོག་པ་ཡིན་ནའི་དེ་སྐྱེ་གི་མེད་པ་རེད། སེམས་བསྐྱེད་ཆོ་ག་སྐྱེ་གི་མེད། ང་ཚོ་སོ་སོ་ཐར་པའི་སྡོམ་པ་ཡིན་ནའི་ངེས་འབྱུང་གི་བསམ་པ་ལ་མྱོང་བ་གནོད་སེམས་ཙམ་ཅིག་བྱེད་དགོས་རེད་བ། དེ་མེད་པ་ཡིན་ན་སོ་སོ་ཐར་པའི་སྡོམ་པ་གང་ཡང་སྐྱེ་གི་མ་རེད་བ། དེ་ས་བྱང་ཆུབ་སེམས་དཔའི་སྡོམ་པ་བླང་བ་དེ་ཡང་སེམས་དེ་ལ་དཔེར་ན་མྱོང་བ་བས་བཅོས་མིན་གྱི་མྱོང་བ་ཐོན་ཐུབ་པ་ཡིན་ན་རབ། དེ་མ་བྱུང་བ་ཡིན་ན་རྩོལ་བཅས་ཀྱི་མྱོང་བ་ཐོན་ཐུབ་པ། དེ་མ་བྱུང་བ་ཡིན་ན་དམིགས་འོག་ཏུ་ཚུད་ཐུབ་པ་བྱེད། དེ་འདྲ་ཅིག་མ་བྱུང་ན་ཡོང་གི་མེད་པ་རེད། མྱོང་བ་གང་ཡང་མེད་པར་ཚིག་ཙམ་རྗེས་ཟློས་བྱས་པས་མི་ཕན། འོན་ཀྱང་མྱོང་བ་མ་སྐྱེས་པས་ཀྱང་དེ་ལྟར་བླངས་ན་བག་ཆགས་འཇོག་པར་འགྱུར་བས་དེ་ལ་ནན་ཏན་བྱེད་པ་ནན་ཆེ་ཟེར། མྱོང་བ་རྩ་བ་ཉིད་ནས་མེད་མཁན་དེ་འདྲ་ཡིན་ན་ནི་བག་ཆགས་ཙམ་ཞིག་བཞག་ཐུབ་ཀྱི་རེད་ཟེར། བྱང་ཆུབ་སེམས་ཟེར་ཡིན་དེ་རྩ་ཆེན་པོ་གཅིག་ཡིན་པ་རེད་བསམ་ནས་བག་ཆགས་ཙམ་བཞག་ཐུབ་ཀྱི་རེད། མྱོང་བ་སྐྱེ་བ་དག་གིས་ནི་སང་ཉིན་སྨྲས་པ་གང་། སྨྲས་པ་སོགས་ནན་ཏན་དུ་བྱས་ན་ནན་ཏན་དུ་བྱས་ནས་བླངས་ན་ཡུལ་ཁྱད་པར་ཅན་ལ་བརྟེན་ནས་བྱང་སྡོམ་ཐོབ་ལ། སེམས་བསྐྱེད་གང་ནས་གོང་འཕེལ་དུ་འཕེལ་ཞིང་བརྟན་པོར་འགྱུར་བ་ཡིན། དེ་ཡང་སེམས་བསྐྱེད་ཆོ་ག་ལ་སྟ་གོན་མེད་པར་བྱས་པས་བསྡུས་པ་དང་། ཉིན་གཅིག་ལ་སྟ་གོན་དང་དངོས་གཞི་གཉིས་ཀ་རྫོགས་པར་བྱས་པས་འབྲས་བུ་དང་། སྟ་གོན་ཉིན་གཅིག་དང་དངོས་གཞི་ཉིན་གཅིག་གཉིས། ཉིན་གཅིག་དེ་ཉིན་སོ་སོ་བྱས་པས་རྒྱས་པ་བཅས་གསུམ་ལས་ད་ལམ་འདིར་ཕྱི་མ་དེ་བྱས་པ་ཡིན་ཟེར། ད་ང་རང་ཚོའི་འོ་དེ་ཕྱི་མ་དེ་ནང་བཞིན་བྱས། དེ་ལ་ཡང་སྦྱོར་བ་ཞེས་པ་ནི་བྱང་ཆུབ་ལམ་གྱི་རིམ་པའི་ཁྲིད་ལྟ་བུ་སྔོན་དུ་སོང་བ་དང་མ་འབྲེལ་བའི་དབང་དང་ཁྲིད་ལུང་ལ་སོགས་པ་གཞན་དུ་བརྗོད་དེ་སེམས་བསྐྱེད་ཀྱི་སྦྱོར་བ་བྱེད་པའི་སྐབས། ཐུན་མོང་ལམ་རིམ་གྱི་བཤད་པ་ཆ་ཚང་རྒྱས་པར་ཞུ་དགོས་པ་ཕྱག་ལེན་ཡིན་མོད་ཟེར། དཔེར་ན་ང་རང་ཚོ་བཀའ་འགྱུར་གྱི་ལུང་ཞུས་པ་དང་བསྟན་འགྱུར་གྱི་ལུང་ཞུས་པ་དང་། དེ་འདྲ་ཡི་སྐབས་ལ་སེམས་བསྐྱེད་ཆོ་ག་བྱེད་ཀྱི་རེད་བ། རྗེ་ཡབ་སྲས་སུ་གསུང་འབུམ་གྱི་ལུང་ཞུས་པ་ལྟ་བུ་དང་། ཨ་ནི་དབང་གི་དབང་རྒྱུན་རིང་པོ་དེ་འདྲ་ཞུ་བ་ལ་སོགས་པ་དེ་ཚོ་ཡི་མཇུག་ལ་སེམས་བསྐྱེད་ཆོ་ག་བྱེད་ཡ་ཡོད་རེད། དེ་བྱེད་པ་དེ་ག་རེ་རེད་ཟེར་ན་ལམ་རིམ་མགོ་ནས་བཤེས་གཉེན་བསྟེན་ཚུལ་ནས་བཟུང་སྟེ་བྱང་ཆུབ་ཀྱི་སེམས་ལ་ཐོག་ཐོག་གི་བར་དུ་རྒྱས་ཤིང་རྒྱས་པ་བྱས་བྱས་ནས་བླ་མ་གིས་དེ་གཉིས་ཀ་དེ་བཤད་པ་རྒྱག་དགོས་གོ་ད། མགོ་ནས་བཟུང་སྟེ་བྱང་ཆུབ་ཀྱི་སེམས་ལ་ཐོག་ཐོག་གི་བར་དུ་བཤད་པ་རྒྱག་གི་རྒྱག་གི་བྱས་བྱས་ནས་བྱང་ཆུབ་ཀྱི་སེམས་ལ་མྱོང་བ་གནོད་སེམས་ཙམ་གྱི་བར་མ་སྐྱེས་ཀྱི་བར་དུ་བཤད་པ་རྒྱག་དགོས་གོ་ཡིན། ད་སྐབས་འདིར་ག་རེ་ཟེར་ན་ལམ་རིམ་བཤད་པའི་སྐབས་ཡིན་ཟེར་ཙང་ཧ་མ་བཤེས་གཉེན་བསྟེན་ཚུལ་ནས་བཟུང་སྟེ་དེ་ཐོག་ཐོག་གི་བར་དུ་བཤད་ཚར་བ། བཤད་ཚར་བའི་ས་ད་མྱོང་བ་གནོད་སེམས་སྐྱེས་ཚར་བའི་དབང་དུ་བཏང་བྱས་ནས་སྐབས་འདིར་བཤད་དགོས་མ་རེད། ད་ལན་བྱང་ཆུབ་ལམ་གྱི་རིམ་པའི་ཁྲིད་དང་འབྲེལ་བ་ཡིན་པས་སྔར་རྒྱས་པར་བཤད་པ་དེ་ལས་ལྷག་ཏུ་སླར་ཞུ་དགོས་མེད་པས། དེ་ནི་སྔོན་འགྲོའི་བཤད་པ་རྒྱས་བཤད་མི་དགོས་པ་ཡིན། རྗེས་སུ་སེམས་བསྐྱེད་མཛད་པ་པོ་རྣམས་ནས་ཀྱང་ལམ་རིམ་གྱི་བཤད་པ་དང་འབྲེལ་མི་འབྲེལ་གྱི་ཁྱད་པར་དེ་ལྟར་མཛད། ལམ་རིམ་གྱི་བཤད་པ་དང་འབྲེལ་ཡོད་པ་ཡིན་ན་ད་ག་རང་གོ་ཆོད་པ་བྱེད། ལམ་རིམ་གྱི་བཤད་པ་དང་འབྲེལ་མེད་པ་ཡིན་ན་མགོ་བཤེས་གཉེན་བསྟེན་ཚུལ་དང་དལ་འབྱོར་དོན་ཆེ་རྙེད་དཀའ་དང་འཆི་བ་མི་རྟག་པ་ལ་སོགས་པ་རྒྱས་ཤིང་རྒྱས་པ་བྱས་ནས་མར་སེམས་བསྐྱེད་ལ་ཐོག་ཐོག་གི་བར་དུ་ཡིད་ལ་དཔེར་ན་བཤར་སྒོམ་འདྲ་མོ་དེ་བྱེད་བཅུག་བྱས་ནས། ངོ་དེ་སུ་ཞིག་གསུང་དགོས་ཀྱི་ཡིན་པ་རེད། སོང་ནས་ནི། རྗེས་ཆོ་ག་རྒྱས་པ་དང་མ་འབྲེལ་སོ་སོར་གསོལ་འདེབས་མ་འབྲེལ་མཇུག་སྔོན་འགྲོ་ཀུན་སློང་བཅོས་པ་མདོར་བསྡུས་སུ་གསུངས་ཤིང་དེ་ནས་སྔར་བཤད་པ་དེ་དག་ལ་མདོ་ནུས་དང་གསུང་ཞུ་ཡི་དམིགས་རྣམ་བསྐྱར་ཅི་ཐུབ་མཛད་དགོས་ཞེས་སྔར་ཞུས་པ་དེ་ན་དཔེར་ན་བཤེས་གཉེན་བསྟེན་ཚུལ་ནས་བཟུང་སྟེ་དྭགས་པོ་ནས་བཟུང་སྟེ་དེ་ནས་མྱོང་བ་སྐྱོང་བྱས་ནས། མྱོང་བ་སྐྱོང་བྱས་ནས་སེམས་བསྐྱེད་ཀྱི་ཕན་ཡོན་ལ་སླེབས་སླེབས་ཀྱི་བར་དུ་བས་མྱོང་བ་སྐྱོང་། ཨ་ནི་སེམས་བསྐྱེད་ཀྱི་ཕན་ཡོན་ལ་སླེབས་ཚར་ནས་ནི་ཁ་ཟས། སྨན། ང་ཚོ་རྒྱུ་འབྲས་བདུན་དང་བདག་གཞན་མཉམ་བརྗེ་གཉིས་པོ་དེ་གཅིག་ཏུ་བསྒྲིལ་ནས་སྐྱོང་ཡ་ཞིག་རེད་བ། གཅིག་ཏུ་བསྒྲིལ་ནས་སྐྱོང་ཡ་ནང་བཞིན་བྱས་བྱས་ནས་དང་པོ་ནི་བཏང་སྙོམས་བཏང་སྙོམས་སྒོམ། དེ་ནས་མར་ཤེས་སྒོམ། དེ་ནས་དྲིན་དྲན། དྲིན་དྲན་དེ་ལ་ཡང་སྤྱིར་མ་ མ་ཤེས་པའི་དྲན་འཛིན་དང་། དྲན་འཛིན་ཁྱད་པར་བ་ཟེར་གཉིས་ཡོད་རེད་བ། དེ་གཉིས་ཀ་བསམ་བློ་གཏོང་། དེ་ནས་དྲན་གཟུགས་བསམ་བློ་གཏོང་། དེ་ནས་རང་གཅེས་འཛིན་གྱི། རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ་པ་ཟེར། གཞན་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མ་ནས་བསམ་པ་ཟེར། འོ་དེ་བསམ་བློ་གཏོང་། དེ་ནས་བདག་གཞན་བརྗེ་བའི་བསམ་པ་དངོས་དང་འབྲེལ་བའི་སྒོ་ནས། དེ་ནས་སྙིང་རྗེའི་དམིགས་པ་རྩལ་དུ་བཏོན་ནས་ལེན་པ། བྱམས་པའི་དམིགས་པ་རྩལ་དུ་བཏོན་ནས་གཏོང་བ་ཟེར། འོ་དེ་གཉིས་པོ་དེ་བསམ་བློ་གཏོང་། འོ་དེ་བསམ་བློ་ཡག་པོ་ཅིག་གཏོང་ཚར་སོང་ན་དེའི་རྗེས་སུ་ལྷག་བསམ། ལྷག་བསམ་རང་ཤུགས་ཀྱིས་ཁོང་འདྲེན་འོང་དགོས་རེད་བ། ལྷག་བསམ་རང་ཤུགས་ཀྱིས་འདྲེན། དེའི་རྗེས་སུ་དེ་ནས་བྱང་ཆུབ་ཀྱི་སེམས་སྦྱོང་བའི་དོན་ལ་རང་དོན་དོན་གཉེར་གྱི་བློ་དང་གཞན་དོན་དོན་གཉེར་གྱི་བློ་གཉིས་དགོས་རེད་བ། དཔེར་ན་གཞན་དོན་དོན་གཉེར་གྱི་བློ་དེ་ལྷག་བསམ་ཡན་ཆད་དེ་ལ་གཞན་དོན་དོན་གཉེར་གྱི་བློ་སྦྱོང་བ་རེད་བ། གཞན་དོན་དོན་གཉེར་གྱི་བློ་སྦྱོང་ཚར་སོང་ན་གཞན་སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་པ་མ་ཟད། རང་གི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་པ་དེ་ཤེས་དགོས་པ་རེད། གཞན་སེམས་ཅན་གྱི་དོན་དུ་ཐོབ་དགོས་ཆོག་རང་ཉིད་ཀྱི་དོན་དུ་ནི་ཉན་རང་དགྲ་བཅོམ་པའི་གོ་འཕང་ཐོབ་པ་ཙམ་གྱིས་ཆོག་གི་རེད་པས་ཟེར་ན་དེ་ཙམ་གྱིས་ཆོག་པར་འཛིན་རྒྱུ་མེད་ལ། རང་གི་དོན་ལ་ཡང་ནི་སངས་རྒྱས་ཀྱི་གོ་འཕང་དོན་དུ་གཉེར་དགོས་པ། དེ་འདྲ་བྱེད་ཀྱི་ནི་དེ་ནི་བློ་སྦྱོང་ནས། བློ་དེ་ད་གོ་ནས་བཟུང་སྟེ་སྦྱངས་ཀྱི་ནི་པས་རེ་རེ་ནས་པས། མྱོང་བ་ཐོན་རུ་བཅུག་ཀྱི་ནི་སོ་སོའི་པས་མྱོང་བ་ཅུང་ཟད་ཙམ་གྱིས་མ་ཐོན་གྱི་བར་དུ་པས་བློ་དེ་སྦྱངས་ནས། མགོ་ལ་ནི་དལ་འབྱོར་དོན་ཆེ་རྙེད་དཀའ་དེ་བསམ་བློ་གཏོང་། དལ་འབྱོར་དོན་ཆེ་རྙེད་དཀའ་དེ་བསམ་བློ་གཏོང་ཚར་སོང་འཆི་བ་མི་རྟག་པ་དེ་ནི་ངན་སོང་གི་སྡུག་བསྔལ། དེ་ནི་སྐྱབས་འགྲོ་དང་ལས་འབྲས། དེ་ནི་འཁོར་བའི་སྡུག་བསྔལ། ཐར་པའི་ཕན་ཡོན་ལ་སོགས་པ་དེ་ཚོ་བསམ་བློ་བཏང་། དེ་ཚར་སོང་ན་དེ་ནས་སྐྱེས་བུ་ཆེན་པོ་ལ་འཇུག་དགོས་པ་བསམ་བློ་བཏང་ནས་དེ་འདྲ་བསམ་བློ་གཏོང་རྒྱུ་ཡིན་པས་ད། སང་ཉིན་བླ་མ་རྒྱལ་བ་སྲས་བཅས་སེམས་ཅན་གྱི་དཔང་པོ་སྤྱན་དྲངས་ནས་ཕྱག་མཚོད་སོགས་བྱ་དགོས་པས། འཁོར་རྒྱུ་དབུལ་པོ་ཡི་ཆེད་དང་། མི་གཙང་བའི་ཐལ་རྡུལ་གྱི་ཁྲོད་དུ་གདན་དྲངས་མི་རུང་བ་བཞིན། ད་ལྟ་ཚོགས་གྲོལ་ནས་ས་གཞི་སྲོག་ཆགས་སོགས་ལ་མི་གནོད་པར་བྱི་དོར་ལེགས་པར་བྱས་ནས་དྲི་བཟང་གི་ཆུས་ཆག་ཆག་གདབ། ད་ལྟ་མར་གྲོལ་ཚར་སོང་ན་ང་རང་ཚོ་སང་ཉིན་གྱི་གྲ་སྒྲིག་དེ་ག་རེ་བྱེད་དགོས་རེད་ཟེར་ན། གདན་འདི་ཚོ་གང་ག་མར་བཏོན་ནས་ཕྱི་ལོགས་མར་བཏོན་བྱས་ནས་ནི་དྲི་བཟང་གི་ཆུ་དེ་འདྲ་སྦང་བྱས་ནས་དྲི་བཟང་གི་ཆུ་ཆག་ཆག་གཏོང་དགོས། ཆག་ཆག་གཏོང་། ཨ་ནི་གད་རྒྱབ་ནས་གད་སྙིགས་ཅི་ཡང་མ་ལྷག་བྱས་གཙང་མ་གཙང་རྐྱང་བྱས། དེ་ནས་གཞི་ནས་མེ་ཏོག་དེ་འདྲ་བཀྲམ་དགོས་ཀྱི་རེད། དྲི་བཟང་གི་ཆུ་ཡིས་ཆག་ཆག་གཏོང་། མེ་ཏོག་རྩལ་དུ་བཀྲམ། མེ་ཏོག་ཙམ་པ་ཀ་ལ་སོགས་པ་རྩལ་དུ་བཀྲམ་པ། ཧ་མ་བྱང་སེམས་རྟག་ཏུ་ངུ་གི་ང་ཚོ་རྣམ་ཐར་ནང་བཞིན་བྱང་སེམས་རྟག་ཏུ་ངུ་དེ་ནས་རང་གི་ཁྲག་གིས་ཆག་ཆག་གཏོར་བ་དང་གད་ཕྱིས་ལ་སོགས་པ་ཚོ་བྱས་ཚར་ཏེ་ནི། བྱང་ཆུབ་སེམས་དཔའ་ཆོས་ཀྱི་འཕགས་པ་ཆོས་བསྟན་ས་དེ་ནི་ལ་མེ་ཏོག་མི་འདུག་གསུངས་སོ་ནམ་དྲན་ཏེ་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་མེ་ཏོག་ལྷ་ཡི་མེ་ཏོག་ཁལ་1000་གཏོར་བ་ཞིག་སྤྲད་པ་རེད་ཟེར། དེ་ཚོ་རྩལ་དུ་བཀྲམ་པ་རེད་ཟེར་ཡོད་རེད་བ། སློབ་དཔོན་གྱི་ཁྲི་མེ་ཏོག་དང་རིན་པོ་ཆེས་བརྒྱན་པ་བཤམས། མཆོད་པ་ཡང་སྔར་ཇོ་བོ་ཆེན་པོ། བས་མཆོད་པ་ཉེས་པས་སེམས་ཅན་མི་སྐྱེ་ཟེར། ད་སེམས་ཅན་ཟེར་མཁན་དེ་ནི་མཆོད་པ་བློ་ཆེན་པོ་ཅིག་དགོས་རེད་མ་གཏོགས་མཆོད་པ་ཉེས་པ་བྱས་པ་ཡིན་ན་སེམས་ཅན་སྐྱེ་གི་མ་རེད་ཟེར། མཆོད་པ་དེ་ལ་སེར་སྣ་བྱས་པ་ཡིན་ན་ནི་སེམས་ཅན་སྐྱེ་གི་མ་རེད་ཅེས་པ་རེད། གསུངས་པ་བཞིན་མཆོད་པ་ཉེས་པས་མི་སྐྱེ་བར་ཡོ་བྱད་དྲུག་དྲུག་ཆ་གཏོང་དགོས་པར་གསུངས་ཤིང་ཟེར། དྲུག་ཆ་གཏོང་དགོས་ཟེར་དེ་རང་གི་ཡོ་བྱད་དེ་ཆ་དྲུག་ལས་བགོས་ནས་ནི་གཅིག་མ་གཏོགས་བཞག་ཡ་ཡོད་མ་རེད། གཅིག་མ་གཏོགས་བཞག་ཡ་མེད་པ་བྱས་གང་ག་བས་མཆོད་པ་ཕུལ་དགོས་རེད་ཟེར། ཧ་མ་ཡིན་ན་དེ་འདྲ་ཡིན་པ་རེད། གང་ལྟར་དྲུག་པོ་བློ་ལ་མི་ཤོང་བ་ལྟ་བུ་མཆོད་པ་གང་རྒྱས་བཤམས་དགོས་ཟེར། དྲུག་པོ་བློ་ལ་མི་ཤོང་བ་ཟེར་དེ་རང་གི་ཤ་ཟོས་པ་གིས་ག་འདྲ་ཡིན་ན་ཁོ་སང་ཉིན་འགྲོ་ཉིན་མི་འགྲོ་ཡོངས་རྫོགས་གང་ག་ད་མཆོད་པ་ལ་ཕུལ་ཤག་ད་སང་ཉིན་ནས་བཟུང་སྟེ་ཁོ་བསྡད་ཉིན་བསྡད་ཡ་མེད་པ་འདྲ་ཟེར་ཡ་གི་བློ་ལ་མི་ཤོང་བ་ལྟ་བུ་ཅིག་འོ་དེ་འདྲ་ཡི་མཆོད་པ་ཅིག་བཤམས་དགོས་རེད་ཟེར། དེ་འདྲ་མ་བྱས་ན་སེམས་ཅན་སྐྱེ་ཡ་ཁྱོན་ནས་མེད་པ་རེད། དཔེར་ན་ང་རང་ཚོ་དྲུག་ཆ་གཏོང་ཟེར་དེ་སོ་སོ་གི་བས་རྒྱུ་ནོར་དེ་ཆ་དྲུག་ལ་གཏོང་ནས་ནི་དེ་ཡིས་གཏོང་དགོས་ཀྱི་རེད་ཟེར་ཟེར་གོ་རེད་བ། ཟེར་གོ་རེད། ད་གང་གིས་ཀྱང་རང་གི་སེར་སྣ་མེད་པའི་སེར་སྣ་མེད་པ་ཅིག་མཆོད་པ་ཕུལ་དགོས་པ། སོ་སོ་དཔེར་ན་ཡོད་པ་ཡིན་ན་ཡོད་པ་དེ་སོ་སོ་ཡི་དེ་སང་ཉིན་ལ་མཆོད་པ་ཕུལ་ཐུབ་པ་ཡིན་ན་མཆོད་པ་བླ་ན་མེད་པ་ཅིག་ལ་འགྱུར་བྱས་ནས་ཡག་པོ་ཞེ་པོ་ཅིག་ཆགས་ཀྱི་རེད། ད་མེད་པ་ཡིན་ན་ཡང་ང་ཡོད་མ་རེད་ཟེར་ནས་དཔང་ཞུས་ནས། སོ་སོ་གིས་དཔང་ཞུས་བྱས་ནས་དེ་འདྲ་བསྡད་མི་དགོས་པར་སོ་སོ་གིས་མི་གཞན་གྱིས་མཆོད་པ་ཕུལ་བ་དེ་ལ་ཡི་རང་བྱས་པ་ཡིན་ན་ཡང་རང་ལ་ཕན་ཡོན་འབྱུང་གི་ཡོད་པ་དེ་ཁ་སང་བཤད་ཚར་བ། དེ་ཙམ་གྱིས་མ་ཟད་བདག་པོས་མ་བཟུང་བའི་མཆོད་པ་ཕུལ་ཆོག་གི་རེད་བ། དངོས་བཤམས་ཡིད་ཀྱིས་སྤྲུལ་པ་ཟེར། དངོས་སུ་བཤམས་པ་དང་ཡིད་ཀྱིས་སྤྲུལ་པའི་མཆོད་པ་མང་པོ་ཅིག་ཕུལ་རྒྱུ་ཡོད་པ་ཡིན་ཙང་ཡང་མེད་ནས་འགྲོ་དགོས་པའི་དེ་འདྲ་མེད་པ། ཐ་ན་ཆ་བཞག་གི་ཡིན་ན་ང་རང་ཚོ་ཆུ་དེ་རིན་པ་སྤྲད་དགོས་མ་རེད་བ། ཆུ་གི་ཡོན་ཆབ་གཙང་མ་ཡག་པོ་ཅིག་ཕུལ་བ་ཡིན་ན་དེས་འགྲིག་གི་རེད། ཡང་ཡོད་བཞིན་དུ་མཆོད་པ་ཕུལ་མི་དྲག་ཅེས་ཆུ་ཙམ་གྱིས་འགྲིག་གི་རེད་ཟེར་སེར་སྣ་བྱས་པ་ཡིན་ན་ཡི་དྭགས་ལ་སྐྱེ་ཡས་ཀྱི་རྒྱུ་འགྲོ་གི་རེད་ཟེར་ནས་ཁ་སང་གསུངས་འདུག་བ། ཡོད་བཞིན་དུ་མཆོད་པ་ཕུལ་མ་ནུས་པའི་དེ་འདྲའི་བྱེད་རྒྱུ་ཡོད་མ་རེད། མེད་པ་ཡིན་ན་ཆུ་ཙམ་གྱིས་འགྲིག་གི་རེད། གསུངས། སེམས་བསྐྱེད་དངོས་གཞི་ཡི་སྐབས་སུ་བྱང་ཆུབ་ཀྱི་སེམས་བསྐྱེད་པ་ལ་ཚོགས་བསགས་སྒྲིབ་སྦྱང་བར་ཆད་སྲུང་བ་སོགས་དགོས་པས་ཟེར། ད་ཚོགས་བསགས་སྒྲིབ་སྦྱང་དེ་རྒྱ་ཆེན་པོ་ཅིག་མ་བྱས་པ་ཡིན་ན་བྱང་ཆུབ་སེམས་ཟིན་གྱི་ཅི་ཡོད་མ་རེད་བ། ད་ནི་བར་ཆད་སྲུང་བ་ལ་སོགས་པའི་དགོས་ཀྱི་རེད་ཟེར། སང་ཉིན་ཞོགས་ཚོགས་ལ་ཟེར། རག་ན་བཀའ་འགྱུར་ཀློག་དགོས་རེད་ཟེར། བཀའ་འགྱུར་ཆ་ཚང་ཀློག་དགོས་རེད་ཟེར། གལ་སྲིད་དེ་མ་བྱུང་བ་ཡིན་ན་མདོ་སྡེ་ཕལ་པོ་ཆེ་ཀློག་དགོས་རེད་ཟེར། མདོ་ཕལ་པོ་ཆེ་ཟེར་ཡིན་དེ། བྱང་ཆུབ་སེམས་དཔའ་རྣམས་ཀྱིས་སྔར་རྒྱལ་སྲས་ཀྱི་སྤྱོད་པ་ལ་སྤྱོད་ཚུལ་དེ་གསུངས་ཡོད་རེད་བ། བསམ་གྱིས་མི་ཁྱབ་པའི་མདོ་ཕལ་པོ་ཆེ་ཟེར་ཡིན་དེ། བྱང་ཆུབ་སེམས་དཔའ་ཚོས་རྒྱལ་སྲས་ཀྱི་སྤྱོད་པ་ཉམས་སུ་བླང་ཡོད་དེ་ག་འདྲ་བླང་ཐུབ་པ། འོ་དེ་འདྲ་གསུངས་ཡོད་རེད་བ། འོ་དེ་ཞིག་ཀློག་དགོས་རེད་ཟེར། གལ་སྲིད་དེ་ཙམ་མ་བྱུང་ཀྱང་བློ་བདེ་བའི་རྟགས་ཀྱིས་བརྒྱད་སྟོང་པ་དང་མདོ་སྡེ་བསྐལ་བཟང་དག་ཐོས་ངེས་པར་ཀློག་དགོས་ཟེར། སང་ཉིན་ང་རང་ཚོས་དེ་འདྲ་བྱས། མདོ་ཕལ་མོ་ཆེ་དེ་ཚོ་རག་གི་མ་རེད་ལ། ད་ཀློག་ཡང་ཐུབ་མ་རེད་བ། དེ་ཀློག་མ་ཐུབ་ཡིན་ཙང་ མི་བཞི་ཙམ་ཅིག་གིས་བརྒྱད་སྟོང་པ་ཀློག། མི་བཞི་ཙམ་ཅིག་གིས་བསྐལ་བཟང་ཀློག་པ་ཡིན་ན་ཕལ་ཆེར་ཚར་མི་ཡོང་། དག་ཐེར་ཀློག་ཟེར་འདུག་ཨ། དེ་ནས་མདོ་བསྐལ་བཟང་དང་བརྒྱད་སྟོང་པ་དེ་ཀློག་ཐུབ་པ་བྱེད། གཞན་མ་ཀློག་ཐུབ་པ་རྩིས་ཁྲ་བྱེད། གལ་སྲིད་ཀློག་མ་ཐུབ་པ་ཡིན་ན་དེ་ཉིད་ཉིད་དག་ཐེར་ཅིག་ཀློག་རྒྱུ་བྱེད། ཨ་ནི་ཕྱག་རྡོར་ཟེར། ཕྱག་རྡོར་གཏོང་དགོས་དེ་དཔེར་ན། གཏོར་མ་བརྒྱ་རྩ་གཏོང་མཁན་དེ་འདྲ་ཡོད་པ་ཡིན་ན་སང་ཉིན་གཏོར་མ་བརྒྱ་རྩ་གང་མང་མང་གཏོང་དགོས་སྐོར། གཏོར་མ་བརྒྱ་རྩ་གཏོང་བས། ཕྱག་རྡོར་ཟེར་དུས་ཆུ་ལ་གཏོར་མ་གཏོང་ཡ་དེ་འདྲ་བྱས། ཨ་ནི་ཕྱག་གསུམ་གཏོང་དགོས་རེད། ཕྱག་གསུམ་དེ་ཕྱོགས་བཞི་ལ་བཏང་ན་ཡག་ཡོད་རང་མ་ཡིན། མི་གཉིས་ཙམ་བྱེད་ཀྱི་ན་འདྲ། མི་གསུམ་ཙམ་གསུམ་ཙམ་བྱས་ནས་ཕྱོགས་བཞི་ལ་ཕྱག་གསུམ་བཞི་བཞེངས་ནས་ཕྱག་གསུམ་གཏོར་མ་བཞི་བཞེངས་བྱས་ནས་ཕྱོགས་བཞི་ཀ་ལ་ཨ་ནི་ཕྱག་གསུམ་གཏོང་། གཏོར་མ་གཏོང་མཁན་དེ་ཚོ་གིས་གཏོར་མ་ཡོ་བྱད་དེ་ཚོ་བསྣམས་ཕེབས་བྱས་ནས་གཏོར་མ་གཏོང་། དེ་ནས་ཆོས་ཀློག་ཤེས་མཁན་ཆོས་འདོན་པ་དེ་ཚོས་བགོ་བཤའ་རྒྱག་བྱས་ནས་འགའ་ཞིག་གིས་མདོ་བསྐལ་བཟང་ཀློག། འགའ་ཞིག་གིས་བརྒྱད་སྟོང་ཀློག། འོ་དེ་ཚོ་བྱས་བྱས་ནས་བགོ་བཤའ་རྒྱག་པ་ཡིན་ན་ཏོག་ཙམ་ལས་སླ་གི་རེད་བ། བགོ་བཤའ་བྱས་ནས་ད་ང་ཚོ་སང་ཉིན་ཚོགས་ཡས་དེ་ཆུ་ཚོད་7་པ་ནས་ཡར་ཚོགས་ནས། ཆུ་ཚོད་7་པ་ནས་ཡར་ཚོགས་བྱས་ནས་ཆུ་ཚོད་8་དང་ཕྱེད་ཀ་ཙམ་བར་དུ་དེ་དུས་ཚོད་གྲངས་དེ་ཚར་བ་བྱས། ཆོས་ཀློག་ཡ་དང་གཏོར་མ་གཏོང་ཡ་དེ་ཚོ་བྱས་ཚར་བྱས། དེ་ཚར་སོང་ན་དེ་ནས་དངོས་གཞི་དེ་ཆུ་ཚོད་8་དང་ཕྱེད་ཀ་ལ་ཡར་ཚོགས། ཆུ་ཚོད་8་དང་ཕྱེད་ཀ་ལ་ཡར་ཚོགས་ནས་ད་སང་ཉིན་བཤད་པ་ཞེ་དྲག་ཡོད་མ་རེད། ག་རེ་རེད་ཟེར་ན། ད་རེས་བྱང་ཆུབ་ལམ་གྱི་རིམ་པ་དང་འབྲེལ་བ་ཡིན་ཙང་ཞེ་དྲག་བཤད་པ་རྒྱག་དགོས་མ་རེད། གཞན་སང་ཉིན་ཡང་སེམས་བསྐྱེད་ཀྱི་ཕན་ཡོན་ནི་ག་རེ་ཟེར་དགོས་ཡིན་ན་དལ་འབྱོར་དོན་ཆེན་རྙེད་དཀའ་ནས་མར་ཆ་ཚང་གྱིས་བཤད་བྱས་ནས་བྱང་ཆུབ་སེམས་ལ་ཐུག་ཐུག་བར་དུ་ཆ་ཚང་གྱིས་བཤད་དགོས་རེད། བཤད་དགོས་རེད་དེ་ང་རང་ཚོ་ད་ལྟ་ལམ་རིམ་དང་འབྲེལ་བའི་བཀའ་ཡིན་ཙང་བཤད་པ་རྒྱ་ཆེན་པོ་བཤད་མི་དགོས་བྱས། ཨ་ནི་ལམ་སང་སེམས་བསྐྱེད་ཆོ་ག་བཟུང་བཞག་འགྲིག་གི་རེད། དངོས་གཞི་ལ་འཇུག་དགོས་ཟེར། དེ་ཡང་འཇིག་རྟེན་ཁྱིམ་པ་དག་གིས་ཚེ་འདི་ཡི་དགའ་སྟོན་རྟེན་འབྲེལ་ལྟ་བུ་དང་། ཚེ་ཟད་པའི་ལོ་གསར་ལ་ཡང་ཟེར། ང་ཚོ་ལོ་གསར་རྟེན་འབྲེལ་ཟེར་མཁན་དེ་ཞེ་དྲག་བྱེད་དགོས་རེད་པ། ཨ་ནི་འཇིག་རྟེན་པ་གིས་བུ་བུ་མོ་གི་ནི་གཉེན་སྒྲིག་ལ་སོགས་པ་ཚོ་བྱེད་དེ་སྐོར་ལ་ཞེ་དྲག་པའི་རྟེན་འབྲེལ་བྱེད་དགོས་རེད་པ། དེ་ཚོ་ག་རེ་རེད་ཟེར་ན་འཁོར་བ་གི་རྒྱུ་རེད་མ་གཏོགས། དེ་ནས་ཐར་པའི་གི་ལམ་ལ་འགྲོ་ཡས་ཀྱི་ག་གེ་མ་རེད་པ། ད་ག་ནང་བཞིན་བྱས་ན་རང་གི་ཚེ་ཟད་ནས་ལོ་གསར་ཟེར་མཁན་དེ་ལོ་གསར་རེ་རེ་བྱེད་འོང་དུས་རང་གི་ཚེ་རེ་རེ་རྫོགས་བྱས་ནས་ད་རང་གི་འཆི་བ་ལ་ཉེ་རུ་ཉེ་རུ་འགྲོ་གི་རེད་མ་གཏོགས་ཁོ་ཡག་ག་གེ་མ་རེད་པ། ལོ་གསར་ཟེར་མཁན་དེ། ཡིན་ནའི་ལོ་གསར་རྟེན་འབྲེལ་ཟེར་མཁན་དེ་ངེས་པར་དུ་བྱེད་དགོས་འདུག་ཨ། ཨ་མ་བློ་ལྡན་བླ་མ་རིན་པོ་ཆེ་དེ་གསུངས་པ་རེད་པ། ལོ་གསར་ལེ་མ་རེད་ཚེ་ཟད་ལེ་རེད་ཟེར་དེ་གསུངས་པ་རེད་པ། ལོ་གསར་ལེ་མ་རེད་ཚེ་ཟད་ལེ་རེད། བློ་ལྡན་བླ་མ་རིན་པོ་ཆེ་མི་ཚེ་ཁོ་རང་ལ་ཆོས་ལ་བསྐྱོད་ནས་ཏོག་ཙམ་ཉམས་ལེན་བྱས་བཞུགས་པ་ཡིན་ཙང་ལོ་གསར་ཁྱོན་ནས་ཧ་གོ་གི་མ་རེད། ག་དེ་ཡིན་པ་དེ། ཨ་ནི་མི་ལོ་གསར་ཚེས་པ་1་ཡིན་ག་དེ་མཇལ་ཁ་བཅར་ནས། མཇལ་ཁ་བཅར་ནས་ཟ་འཕྲོ་ཞེ་དྲག་སྤེལ་ནས་ད་དུག་ལོག་འདྲ་མི་འདྲ་མང་པོ་གོན་གྱི་ཡོད་རེད་པ། དེ་ཚོ་མཇལ་ཁ་བཅར་བྱས་ནས་བློ་ལྡན་བླ་མ་རིན་པོ་ཆེ་སྐུ་མདུན་མཇལ་ཁ་ཞུས་ཏེ་ག་རེ་ཡིན་ན་ད་རེས་ཟ་འཕྲོ་ཞེ་པོ་ཅིག་སྤེལ་བཞག་བསམ་བསམ་ནས་ཐུགས་ལ་དགོངས་ནས་ལོ་གསར་ཡིན་པ་ཧ་གོ་གི་མ་རེད། མི་ཚེ་ཁོ་རང་ཆོས་ལ་བསྐྱོད་པ་རེད་པ། ཨ་ནི་ད་རེས་ག་རེ་རེད་དེ་འདྲ་བྱས་བཞག་ཟེར་དེ་སྐོར་ལ་ད་རེས་ལོ་གསར་གྱི་རྟེན་འབྲེལ་རེད་ཟེར། དེ་རྟེན་འབྲེལ་མ་རེད་དེ་ངན་པ་རེད་ཟེར་གསུངས་པ་རེད། ལོ་གསར་ལེ་མ་རེད་ཚེ་ཟད་ལེ་རེད། དེ་ག་ནང་བཞིན་བྱས་ནས་འཇིག་རྟེན་གྱི་ནི་ཚེ་ཟད་པའི་ལོ་གསར་ལ་ཡང་དགའ་སྤྲོ་ཟ་སྤྲོ་སོགས་བྱས་ན་རང་རེ་བླ་ན་མེད་པའི་བྱང་ཆུབ་མཆོག་ཏུ་སེམས་བསྐྱེད། དཔེར་ན། ད་རེས་ཡིན་ན་ང་རང་ཚོ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་ཡིན་ན་རྒྱལ་བ་སྲས་བཅས་ཀྱིས་ནི་རྒྱལ་བ་སྲས་དང་བཅས་པ་ཚང་མ་ཐམས་ཅད་ཀྱི་ཐུགས་དགྱེས་ཀྱི་མཆོད་པ་བླ་ན་མེད་པ་རེད་པ། མཆོད་པ་བླ་ན་མེད་པ། འོ་དེ་ལ་ཡིན་ན་རྟེན་འབྲེལ་གང་བཟོ་བཟོ་བྱེད་དགོས་རེད་ཟེར། ཐེག་ཆེན་ལམ་དུ་ཞུགས་ནས་རྒྱལ་བའི་སྲས་སུ་གྱུར་པ་ལ། དགའ་སྤྲོ་ཅི་ཡི་ཕྱིར་མི་བྱེད་པས། གསང་ཞུ་གོས་ཀྱང་གསར་པ་ཞིག་དགོས། རབ་ཏུ་བྱུང་བ་རྣམས་ཀྱིས་ཆོས་གོས་སྣམ་སྦྱར་སོགས་བཞེས། ཁྲུས་དང་གཙང་སྦྲ་དང་ལྡན་པའི་སྒོ་ནས་སྔོན་གྱི་སངས་རྒྱས་རྣམས་ཀྱི་རྣམ་ཐར་བཞིན་སེམས་ཅན་གྱི་རྫས་གང་ཡང་རུང་བ་ཞིག་བསྣམས་ནས་ཕེབས་དགོས་ཟེར། དཔེར་ན་ང་རང་ཚོ་མདོ་སྡེ་སྐལ་བཟང་ནང་ལ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་ཡིན་ན། སངས་རྒྱས་དཔེར་ན་བསྐལ་བཟང་གི་སངས་རྒྱས་1000་པོ་དེ་སྔར་རང་རང་གི་མཐུ་བྱེད་ས་ཀྱི་སངས་རྒྱས་མང་པོ་ཡོད་རེད་པ། དེ་ཚོ་གི་གྲངས་དེ་ནི་རྫས་རེ་རེ་ཁྱེར་གྱི་ནས་སེམས་བསྐྱེད་དགོས་འདུག་པ། བྱས་ཙང་སེམས་བསྐྱེད་ཀྱི་རྫས་ཟེར་མཁན་དེ་ངེས་པར་དུ་དགོས་རེད། སེམས་བསྐྱེད་རྫས་ཟེར་མཁན་དེ། ད་སེམས་བསྐྱེད་རྫས་ཟེར་མཁན་དེ་ཡོད་པ་ཡིན་ན་སོ་སོ་གིས་གང་འཇོན་པ་དེ་བྱས། མེད་པ་ཡིན་ན་ཡང་ཕྱི་ནང་གི་འགྲོ་ཁ་འགྲོ་རྒྱུ་དེ་འདྲ་འགྲོ་ཁ་འགྲོ་རྒྱུ་ཡོད་མ་རེད། ཕྱི་ནང་གི་དེ་བཟོས་བྱས་ནས་སེམས་བསྐྱེད་ཀྱི་རྫས་ཡིན་ཟེར་ནས་ཅིག་བཟོས་བྱས་ནས། ཡང་འགའ་ཞིག་འགའ་ཞིག་གིས་སེམས་བསྐྱེད་རྫས་ཡིན་ཟེར་ནས་གད་སྙིགས་མང་པོ་ཅིག་ཁྱེར་འོང་གི་འདུག་པ། དེ་ནས་གད་སྙིགས་དཔེར་ན་རྩྭ་ཀུ་ཤ་བཟོ་ལྟ་འདྲ་མི་དང་། མེ་ཏོག་རྙིང་པ་བཟོ་ལྟ་འདྲ་མི་དང་། ཤོག་གུ་བཟོ་ལྟ་འདྲ་མི་དང་མང་པོ་བཟོས་ནས་ཁྱེར་འོང་སྟེ། ཨ་ནི་སེམས་བསྐྱེད་རྫས་ཕར་ལ་བཞག་བྱས་ནས་སང་ཉིན་གཙུག་ལག་ཁང་བཙོག་པ་བཟོས་བྱས་ནས། བཙོག་པ་བཟོས་ནས་གད་རྒྱག་རེས་རྒྱག་ཚེ་ཁྱེད་དེ་འདྲ་བྱེད་རྒྱུ་ཡོད་མ་རེད། སོ་སོ་ཡོད་པ་ཡིན་ན་ཡོད་པ་དེ་ཕན་ཐོགས་ཡ་ཅིག་ཕན་ཐོགས་ངོ་ཤེས་ཐུབ་པ་དེ་འདྲ། ཕན་མེད་པ་ཡིན་ན་མེད་པ་ཁོ་རང་རང་ཁབ་ཙམ་ཅིག་ཕན་པ་ཡིན་ན་ཁབ་དང་སྐུད་པ་ཙམ་ཅིག་ཕན་བྱས་ནས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་མཁན་མང་པོ་འདུག་ཨང་། སྔར་ང་རང་ཚོ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་སངས་རྒྱས་ཤཱཀྱ་ཐུབ་ཆེན་གྱི་དྲུང་དུ་ཐུགས་བསྐྱེད་དེ་སྐོར་ལ་ནི་ལྗང་ཁུང་དབུལ་བར་ཕེབས་ནས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་དོ་ཟེར། ང་ནི་སྔོན་ག་རེ་ཟ། ང་ནི་སྔོན་ཚེ་སངས་རྒྱས་ག་རེ་ཟ་ཤཱཀྱ་ཐུབ་ཆེན་ལ་ལྗང་ཁུང་དབུལ་བར་བྱས་ནས་དང་པོ་ཉིད་དུ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་དོ་གསུངས་ཡོད་རེད་བ། ཐུབ་པ་འཕགས་པ་ཁོང་ཕེབས་ནས་ཐུགས་བསྐྱེད་པ་རེད། འགའ་ཞིག་འགའ་ཞིག་རས་ཁ་ཚ་ཙམ་གྱིས་རས་ཁ་ཚ་ཙམ་དཔེར་ན་རས་ལྷན་པ་འདྲ་མི་དེ་འདྲ་གཙང་མ་ཅིག་ཕེབས་བྱས་ནས་ཐུགས་བསྐྱེད་པ། འགའ་ཞིག་འགའ་ཞིག་ནི་མ་འབྲས་འདྲ་མི་དེ་འདྲ་ཕེབས་བྱས་ནས་འབྲུ་སྤ་ར་གང་ཕེབས་ནས་ཐུགས་བསྐྱེད་པ་དེ་འདྲ་མང་པོ་ཡོང་གི་འདུག་བ། དེ་ས་སེམས་བསྐྱེད་རྫས་ཟེར་མཁན་དེ་ཁོ་རྟེན་འབྲེལ་མ་གཏོགས་ཡིན་གཅིག་མིན་གཅིག་ཨ་འཇོན་མ་འཇོན་བརྟག་བྱས་ནས་ཅིག་བཟོ་དགོས་ཡས་དང་ཅིག་སྒྲུབ་དགོས་ཡས་དེ་འདྲ་མེད་པ་རེད། ད་ལག་པ་སྟོང་པ་བྱས་པ་ཡིན་ན་རྟེན་འབྲེལ་ལ་གནོད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ལག་པ་སྟོང་པ་མེད་པ་བྱས་ནས་ སོ་སོ་གི་གང་ཡོད་པ་ཅིག་གཙང་མ་གཙང་ཞིང་ཡིད་དུ་འོང་བ་ཅིག་གད་སྙིགས་དེ་འདྲ་མ་ཡིན་པ་འོ་དེ་འདྲ་ཅིག་སེམས་ཅན་གྱི་རྫས་དེ་འཁྱེར་དགོས་རེད། འོ་སེམས་ཅན་གྱི་རྫས་ཟེར་དེ་རེད། དེ་ཡང་ཕེབས་སྐབས་སུ་གནས།